ཨོ། གླང་མཁར་ཚང་གི་ཚོགས་གཙོས་གཙོས་བྱས་ཨ་ནི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་དང་བྱས་ནས། ཨ་ནི་ཡང་གཟའ་པ་སངས་གི་ངོ་སྤྲོད་དེ་མུ་མཐུད་དུ་བྱེད་ཆོག་ཅེས་བཤད་ཡིན། ད་ད་རེས་ངོ་སྤྲོད་བྱེད་ཡག་གི་དེབ་དེ་ད་དེ་རེད། གོང་མས་གཏན་འབེབས་གནང་བའི་ཨ་ནི་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར། དེའི་གི་ནང་ལོགས་ནས་ཨ་ནི་གོང་མ་ཇ་ཆེན་སྐབས་ཀྱི་ཨ་ནི་ཡིག་ཚང་དེ་རེད། འདིའི་གི་ད་བརྗོད་བྱ་དེ་ག་ཚོད་བར་དུ་བྲིས་ཡོད་ཟེར་ན། ཕལ་ཆེར་ད་1842བར་དུ། ད་དེབ་འདི་ཡིག་ཚང་འདི་ནང་ཨ་ནི་བརྗོད་བྱ་ཆ་ཚང་ཡོད་ཡ་དེ་འདྲ། དེབ་འདི་བྲིས་ཡ་དེ། ཡིག་ཚང་འདི་ད་ཅིག་བྲིས་ཡ་དེ་ཨ་ནི་1842ལོ་བར་དུ་བྲིས་ནས་ཨ་ནི་ད་ལགས་སུ་འགྲུབ་ཡོད་པ་དེ་འདྲ་ཅིག་རེད། དེ་ལ་དང་པོ་ད་འདི་ད་གོང་མ་གི་གཏན་འབེབས་བྱེད་རྒྱུ་གི་ཨ་ནི་ཆིན་ཆེན་པོ་གི་གཅིག་གྱུར་ལོ་རྒྱུས་ཟེར་ཡ། ད་འདིའི་ངོ་སྤྲོད་ཅིག་དུས་ཚོད་བྱས་འདུག་ད་འདི་ངོ་སྤྲོད་བྱེད་དུས་སྒང་ལ། ད་དེབ་འདི་གི་བམ་པོ། གོང་གི་བམ་པོ་མིང་གི་སྐབས་སུ་མིང་ངོ་སྤྲོད་བྱེད་དུས་སྒང་ལ། དེའི་ནང་ལོགས་ནས་ཨ་ནི་ད་རྒྱ་ནག་གི་གཅིག་གྱུར་ལོ་རྒྱུས་ཟེར་ཡ། ད་ཁོ་ཚོ་གཅིག་གྱུར་ཟེར་ཡ་འདི་ལ་ཧང་སང་ཡ་དོ་སྣང་ཡོད་རྒྱུ། ད་一统ཟེར། 一统志ཟེར་ཡ། ད་གཅིག་གྱུར་ལོ་རྒྱུས་འདི་གི་ད་ཅིག་ཁུངས་བཙན་པོ་དང་། འདི་གི་ཁུངས་བཙན་རང་བཞིན་དང་། འདི་གི་ད་ག་རེ་ཟེར་དགོས་ནི་རེད། ཁོ་རང་གི་ད་སྐད་གྲགས་ཟེར་ན་འདྲ། ཁོ་རང་གི་གོ་གནས་དེ་ཚོ་ད་ངོ་སྤྲོད་བྱས་ཚར་རེད། དེ་འདི་སྒང་ལ་ད་དེ་ནང་བཞིན་མིང་གི་སྐབས་ཀྱི་ད་大明一统志། ད་མིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེའི་བརྗོད་བྱ་ནང་ལོགས་ནས་ང་ཚོ་ཡིད་ཆེས་བྱེད་ཡ་ནང་བཞིན་ཧ་ཅང་གི་གསལ་བོ་ཡིན་པ་དེ། ད་མིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་གི་ཡིག་ཚང་དེའི་ནང་ལོགས་ནས་ཨ་ནི་ད་བོད། ཡང་ན་ཁོ་རང་ཚོ་མིང་གཞན་དག་ད་ཐུ་བྷོད། ཡང་ན་ད་ཅིག་ཞི་ཧྥན་ལ་མིང་ག་འདྲ་ཡིན་རུང་། གང་ལྟར་ཀྱང་བོད་ཀྱི་བོད་དེ་ཨ་ནི་མིང་རྒྱལ་ཁབ་ཀྱི་ཆ་ཤས་ཅིག་མ་ཡིན་པ་ད་དེ་གསལ་བོ་འདྲ་བོ་ད་ངོ་སྤྲོད་བྱས་ཚར་རེད། ཨ་ནི་དེབ་དེ་ནང་གསལ་བོ་ཆགས་ཀྱི་ཡོད་རེད། ད་ད་རེས་ཀྱི་ལེའུ་འདིའི་ནང་ལོགས་ནས་ཨ་ནི་ངོ་སྤྲོད་བྱེད་ཡ་ད་འདི། ད་ལེའུ་གསུམ་པ་གི། ཨོ་ཀ་བམ་པོ་གསུམ་པ་གི་ལེའུ་གཉིས་པའི་ད་དེབ་13པ་འདིའི་ངོ་སྤྲོད་བྱེད་དུས་སྒང་ལ། འདིའི་དེབ་འདིའི་ནང་ལོགས་ནས་ད་གོང་མས་གཏན་འབེབས་བྱེད་རྒྱུ་གི་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ། དེའི་ནང་ནས་ལྷག་པར་གོང་མ་ཇ་ཆེན་སྐབས་ཀྱི་ཨ་ནི་ད་གཅིག་གྱུར་ལོ་རྒྱུས་འདིའི་གི་ད་བདེན་དཔང་བྱེད་ཡ་ཟེར་ན་འདྲ། ཨ་ནི་ར་སྤྲོད་བྱེད་ཡ་དེ་ད་དོན་དག་གཉིས་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཆགས་ཀྱི་ཡོད་རེད་ན། གཅིག་དེ་སྤྱིར་བཏང་ང་ཚོ་གི་ད་ཡིག་ཚང་འདིའི་དཀར་ཆག་ལ་ཅིག་རོབ་ཙམ་ལྟ་ཡིན་ན། ང་ཚོ་ག་རེ་ཤེས་ཀྱི་རེད་ཟེར་ན། ད་ཆིན་གྱི་ཨ་ནི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་བོད་དེ། བོད་ཨ་ནི་གསལ་ལ་མ་གསལ་ལ་རབ་རིབ་གི་ངང་ནས་ཨ་ནི་ཁོ་རང་ཚོ་གི་ད་བཀོད་ཡོད་རེད། ཡིག་ཚང་ནང་བཀོད་ཡོད་རེད། ད་འདི་ཅིག་ཕར་ལྟ་དུས་སྒང་ལ་ཨ་ནི་བོད་དེ་ཨ་ནི་མན་ཇུ་གི་མངའ་ཁོངས་ཡིན་ཡ་འདྲ་བོ། ཡང་ཅིག་ཕྱིར་དུ་བལྟས་ན་ཡང་ག་རེ་ཟེར་དགོས་རེད། མན་ཇུའི་མངའ་ཁོངས་མ་ཡིན་པ་འདྲ་བོ་དེ་འདྲ་ཅིག་རབ་རིབ་མ་གསལ་བ་དེ་འདྲ་བཀོད་ཡོད་པ་དང་། དེ་ནས་ཕྱིར་དུ་ད་ཞིབ་ཚགས་བྱས་ནས་ཨ་ནི་བརྗོད་བྱ་ནང་ལོགས་མར་ལོག་ནས་ཨ་ནི་ད་མར་ཞིབ་ལྟ་བྱས་སོང་དུས་སྒང་ལ་ཨ་ནི་ག་རེ་གསལ་བོ་ཅིག་ཐོན་དགོས་རེད་ཟེར་ན། ཨ་ནི་བོད་མན་ཇུ་གི་མངའ་ཁོངས་ངོ་མ་མ་ཡིན་པ་དེ་གསལ་བོ་ཆགས་ཀྱི་ཡོད་ཡ། དེ་འདྲ་ཅིག་རེད། ད་ཡིག་ཚང་འདི་གི་བརྗོད་བྱ་སྒང་ནས། ད་སྤྱིར་བཏང་ང་ཚོ་དོ་སྣང་བྱེད་དགོས་ཡ་ད་ལྟ་གི་ད་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་ད་ཅིག་གོང་མ་མ་འདྲ་མ་འདྲ་སྐབས་སུ་ཁ་ཤས་ཅིག་བྱུང་ཡོད་རེད། བཟོ་བཅོས་ཟེར་ན་འདྲ། ཁོ་ག་རེ་ཟེར་དགོས་རེད། ཁ་སྣོན་ཟེར་ན་འདྲ། ཐེངས་མ་གསུམ་འདྲ་བོ་ཟིག་བྱེད་རྒྱུ་གི་ལོ་རྒྱུས་ཡོད་རེད། ད་འདི་ནི་སྒང་ལ་ད་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་ལ་ཨ་ནི་ཆིན་གོང་མ་གི་ཨ་ནི་ད་འགྲོ་སོང་རྒྱ་ཆེན་པོ་བཏང་ནས། མི་ཡི་འགྲོ་སོང་། རྒྱུ་ནོར་གི་འགྲོ་སོང་བཏང་ནས། ཨ་ནི་དེ་ནས་ཁོ་རང་གི་དངོས་སུ་བཀའ་ཕབ་ནས། ཨ་ནི་རྩོམ་སྒྲིག་བྱེད་ཡ། ཨ་ནི་ཁོ་རང་གི་མར་ཀློག་ཡ། ཁོ་རང་གི་མར་ག་རེ་ཟེར་དགོས་རེད། ད་ཅིག་མར་ཀློག་ནས་ཨ་ནི་ཏག་ཏག་བསྡད་ཡོད་མེད། ཨ་ནི་ཞིབ་འཇུག་འདྲ་བོ་བྱས་ཡོད་རྒྱུ་དེ་འདྲ་གི་དེབ་ཅིག་རེད། ཨ་ནི་དེབ་འདིའི་ནང་ལོགས་ན་ད་སོ་སོ་ཅིག་རང་གིས་རང་ལ་བསྟོད་པ་བྱེད་ཡ། ད་རང་གི་བཙན་རྒྱལ་འདི་ལ་ཨ་ནི་ད་ཅིག་མངའ་ཁོངས་ག་ཚད་ཅིག་ཡོད་ན། ཨ་ནི་ད་ཅིག་མངའ་ཁོངས་རྒྱ་ཆེན་པོ་ཡིན་ཡ། ཨ་ནི་ཕར་དམག་རྒྱག་ནས་རྦད་དེ་ད་ས་ཆ་གཞན་དག་བཙན་བཟུང་བྱེད་ཡ་གི་དེ་ངོ་སྤྲོད་བྱེད་ཡ། ད་ཅིག་ག་རེ་ཟེར་དགོས་རེད། གཟི་བརྗིད། ཨ་ནི་སྟོབས་ཤུགས། དེ་ཚོ་བྲིས་ཡ་གི་དེ་འདྲ་གི་ཡིག་ཚང་ཅིག་རེད། དེ་འདྲའི་སྒང་ལ་ད་འདི་འདྲ་གི་ཡིག་ཚང་ཞིག་གི་ནང་ནས། ད་ ད་དོན་དམ་པའི་ཡིག་ཚང་འདིའི་ནང་ལོགས་ནས་ཨ་ནི་ཅིག་མན་ཇུ་གོང་མ་ཡིན་ན་འདྲ། ཨ་ནི་ད་ཡིག་ཚང་དེ་སྒྲིག་མཁན་ཟེར་ན་འདྲ། ཁོ་རང་ཚོ་གི་ཨ་ནི་གང་འདོད་འདོད་བྲིས་ན་འགྲིག་གི་ཡོད་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ཡིན་ན་ཅིག་རང་གི་འདོད་པ་ལྟར་བྲིས་ན། རང་གི་འདོད་པ་ལྟར་བྲིས། རང་གི་འདོད་པ་དེ་ལ་རང་གིས་རང་ལ་བསྟོད་པ་བྱས་ན་འགྲིག་གི་ཡོད་ཡ་དེ་འདྲ་གི་ཡིག་ཚང་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་འདིའི་ནང་ལོགས་ནས་འདི་འདྲ་གི་ཡིག་ཚང་སོ་སོ་ལ་རང་དབང་ཡོད་ཡ། སོ་སོ་གི་འུར་བསྟོད་བྱས་ན་ཆོག་ཡ་འདི་འདྲ་གི་ཡིག་ཚང་ཅིག་གི་ནང་ལོགས་ནས་ནི་ཨ་ནི་ད་ཡང་ག་རེ་ཟེར་རེད། གསལ་བོ་ཆགས་ཡ་དེ་ག་རེ་ཆགས་ཡོད་རེད་ཟེར་ན། ད་བོད་དང་ཨ་ནི་མན་ཇུ་བཙན་རྒྱལ་གཉིས་ཨ་ནི་རྒྱལ་ཁབ་སོ་སོ་ཡིན་པ་དང་། རྒྱལ་ཁབ་མ་འདྲ་ཡ་གཉིས་ཡིན་པ་དེ་ཨ་ནི་གསལ་བོ་ཆགས་ཡོང་གི་ཡོད་རེད་ཟེར། དེ་རེད། ད་འདི་ནི་ད་ཆིན་རྒྱལ་རབས་ལྟོས་ན་ད་ལྟ་གི་ད་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ། 大清一统志 ཟེར་ཡ་འདི་ཐེངས་མ་གསུམ་ལ་ད་ཁོ་ཅིག་རྩོམ་སྒྲིག་བྱས་མྱོང་ཡ་དེ་འདྲ་རེད་ཤག་ད་དང་པོ་དེ་ན་ཁང་ཤི་གོང་མ་ཁང་ཤི་ཁྲི་ལོ་25། སྤྱི་ལོ་1686གི་ལོ་ནས་ཆན་ལུང་ཁྲི་ལོ་བརྒྱད་པ། སྤྱི་ལོ་1743བར་ཨ་ནི་ཐེངས་མ་གཅིག་ད་རྩོམ་སྒྲིག་བྱས་ནས་ཨ་ནི་པར་ར་བཏབ་ནས། དེ་གི་མིང་ང་ཨ་ནི 康熙一统志 ཟེར། ད་ཁང་ཤི་གི་གོང་མ་ཁང་ཤི་གི་སྐབས་ཀྱི་ད་གཅིག་གྱུར་ལོ་རྒྱུས་ཟེར་དེ་འདྲ་གི་མྱིང་དུ། དེ་ལ་བམ་པོ་356ཡོད་ནོ་དེ་འདྲ་ཅིག་རེད། ད་གཉིས་པ་དེ་ཨ་ནི་གོང་མ་ཆན་ལུང་ཁྲི་ལོ་29། ཕྱི་ལོ་1764ནས་ཆན་ལུང་ཁྲི་ལོ་49བ། སྤྱི་ལོ་1784བར་ཨ་ནི་ཡང་ཐེངས་མ་གཅིག་རྩོམ་སྒྲིག་བྱས། ད་སྔོན་མ་དེ་སྒང་ལ་ཁ་སྣོན་དང་དེ་འདྲ་བྱས་ནས་ཡང་རྩོམ་སྒྲིག་བྱས། དེ་ལ་ཨ་ནི་ཆན་ལུང་གཅིག་གྱུར་ལོ་རྒྱུས་ཟེར། ད་གོང་མ་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས། ཨ་ནི་ད་གོང་མ་དེ་སུ་སྐྱེ་བ་ཁེ་བོ་རིག་ན་ཁོ་མིང་བཏགས་ཡ་དེ་ཨ་ནི་ཆན་ལུང་ཟེར་མིང་དེ་བཏགས་ཡོད། ད་དེའི་ནང་ལོགས་ལ་ཧི་ཧྲིན་ལ་སོགས་པ་དེ་སྐབས་དེའི་བློན་ཆེན་དེ་ཚོ་གི་ཨ་ནི་རྩོམ་སྒྲིག་བྱེད་རྒྱུ། འདི་ལ་ཨ་ནི་བམ་པོ་424ཡོད་པ། ཁོ་རང་ལོགས་སུ་ཨ་ནི་དཀར་ཆག་གཅིག་པོ་ཨ་ནི་བམ་པོ་གཉིས་ཡོད་ཡ་དེ་འདྲ། ད་འདིའི་གི་པར་གཞི་ལྟ་བུ་མཚོན་ན། ད་ལྟ་ཝུན་ཡོན་གི་ད་འདི་མཛོད་ཆེན་བཞི་ལྡན་མ་གི་པར་གཞི་འདི་ད་ལྟ་གི་དྲ་རྒྱ་ཐོག་ནས་ཨ་ནི་ཁོ་རིན་མེད་གི་མར་ཕབ་ལེན་བྱེད་ཐུབ་ཡ་དེ་འདྲ་དང་། གཉིས་པ་དེ་ཨ་ནི་ཧྲང་ཧའེ། རྒྱ་ནག་ཧྲང་ཧའེ་གྲོང་ཁྱེར་གི་ཧྲང་ཧའེ་གནའ་དཔེ་པར་སྐྲུན་ཁང་གི་སྤྱི་ལོ་1987ལོ་ཨ་ནི་པར་སྐྲུན་བྱེད་རྒྱུ་དེ་འདྲ་གི་པར་གཞི། དེ་ནས་ད་གསུམ་པ་དེ་ད་ད་རེས་ངོ་སྤྲོད་བྱེད་ཡག་ཅ་ཆིང་། གོང་མ་ཅ་ཆིང་སྐབས། གོང་མ་ཅ་ཆིང་ཁྲི་ལོ་16པ། སྤྱི་ལོ་1811གི་ལོ་ནས་ཨ་ནི་ཏའོ་ཀོང་། གོང་མ་ཏའོ་ཀོང་ཁྲི་ལོ་22། སྤྱི་ལོ་1842བར་ད་དེའི་བར་དུ་ཨ་ནི་རྩོམ་སྒྲིག་བྱེད་རྒྱུ། ད་ཡིག་ཚང་དེ་གི་མྱིང་ང་ཨ་ནི 嘉庆一统志 ཟེར། ད་གོང་མ་ཅ་ཆིང་སྐབས་ཀྱི་ཨ་ནི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་རེད། ད་འདིའི་ནང་ལོགས་ལ་རྩོམ་སྒྲིག་བྱེད་མཁན་དེ་ཚོ་ནི་སྐབས་དེ་དག་ཚོ་མི་གྲགས་ཅན་དེ་འདྲ་རེད། ད་འདི་ལ་བམ་པོ་560ཐམ་པ་ཡོད་པ་དང་། ཨ་ནི་འདིའི་གི་པར་གཞི་ལ། པར་གཞི་དང་པོ་དེ་ད་ལྟ་གི་ད་གཞི་རྩའི་གནའ་དཔེ་དེབ་མཛོད་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་འདི་དེ་རེད་ཤག་ཨ་ནི་ག་རེ། གནའ་དཔེ། གཞི་རྩའི་གནའ་དཔེ་དེབ་མཛོད་ཟེར་ཡ་དེའི་གི་ནང་ལོགས་ལ་ཡོད་རྒྱུ་གི་པར་གཞི། འདི་གི་པར་གཞི་དེ་ད་འདི་སི་བུ་དཔེ་ཚོགས་ཟེར་ཡ་དེ་རྩོམ་སྒྲིག་བྱས་དེའི་སྒང་ལ་དེའི་སྐབས་ཀྱི་ཨ་ནི་ད་ག་རེ་པར་གཞི་རྙིང་པ་མར་བཤུས་རྒྱུ་དེ་འདྲ་ཅིག་རེད་ཟེར། གཉིས་པ་དེ་ཧྲང་ཧའེ་གྲོང་ཁྱེར་གྱི་ད་ཧྲང་ཧའེ་གནའ་དཔེ་པར་སྐྲུན་ཁང་གི་ཨ་ནི་2008གི་ལོ་ཟླ་བ་དང་པོ་ལ་ཨ་ནི་མཛོད་ཆེན་བཞི་ལྡན་མ་ལ་ཨ་ནི་ད་ཁ་སྣོན་དང་ཁ་སྣོན་རྒྱག་ཡག་གི་ཨ་ནི་དེའི་ནང་ལོགས་ཀྱི་ད་ལོ་རྒྱུས་ཀྱི་ནང་ལོགས་ནས་ཨ་ནི་རྒྱལ་ཁམས་ལོ་རྒྱུས་ཀྱི་དེའི་ནང་ལོགས་ཨ་ནི་དེ་ཡོད་ཡ། ད་འདི་གཙོ་བོ་འདི་པར་བླངས་རྒྱུ་གི་དེ་པར་གཞི་དེ་འདྲ་རེད། ཁོ་རང་གི་མ་དཔེ་དེ་ཨ་ནི་ཧྲང་ཧའེ་ཧན་ཧྥིན་ལུའུ་ཟེར་ཡ་གི་དེ་ནི་ཨ་ནི་དེའི་གི་པར་སྐྱེ་རྒྱུ་པར་གཞི་དེ་རེད་ཤག་ཡིན་རྒྱུ་དེ་ད་ཆིང་ ཆིང་གི་ལོ་རྒྱུས། ཆིང་ཧྲི་ཀོན། ཆིང་གི་ལོ་རྒྱུས་འགྲེམས་སྟོན་ཁང་དེའི་ནང་ལོགས་ལ་ཨ་ནི་ཡོད་རྒྱུ་གི་ཨ་ནི་པར་གཞི་དེ་ཡིན་ཟེར། ད་དེ་འདྲ་པར་གཞི་གི་གང་ལྟར་ཀྱང་མ་འདྲ་ཡ་དེ་འདྲ་འདི་ལ་པར་གཞི་དེ་འདྲ་གཉིས་འདུག་དེ་རེད་ད། སྤྱིར་བཏང་དུ་ཆིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདིའི་སྐོར་གྱི་ད་ཨ་ནི་གནས་ཚུལ་ཕྲ་ཞིང་ཞིབ་པ་ལྟ་སྙིང་འདོད་ནི་ཡོད་ན་ཨ་ནི་འདི་པའེ་ཏུའུ་ནང་ནས་བཙལ་ན་ད་རྒྱ་ནག་གི་པའེ་ཏུའུ་ཟེར་ཡ་དེ་ནང་བཙལ་དུས་སྒང་ལ་ཨ་ནི་དེ་ནང་ན་ད་ཅིག་ཞིབ་ཚགས་པོ་ཡོད་རྒྱུ་དེ་འདྲ་ཅིག་རེད། ད་དེབ་འདིའི་ནང་ལོགས་ནས་ཨ་ནི་ད་བགྲོ་གླེང་བྱེད་ཡག་གི་ཡིག་ཚང་ད་ཆིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་ལ་ད་གོང་ནས་ངོ་སྤྲོད་བྱེད་ཡ་ནང་བཞིན་ཨ་ནི་ཁོ་རང་ལ་དེ་ཁང་ཤིས་གཅིག་གྱུར་ལོ་རྒྱུས། ཆིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཁང་ཤིས་སྐབས། ཆིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཨ་ནི་ཆན་ལུང་། ཆིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཨ་ནི་ཅ་ཆིང་ཟེར་ཡ་འདི་འདྲ་གི་ད་གསུམ་ཡོད་རྒྱུ། འདིའི་ནང་ལོགས་ནས་ད་གསར་བཤད་ཟེར་ན་འདྲ། ད་གསར་བཤད་དེ་ག་རེ་ཆགས་པ་རེད་ན་ད་ཅ་ཆིང་གོང་མ་ཅ་ཆིང་སྐབས་ཀྱི་འདི་ཆགས་པ་རེད། དེ་འདི་སྒང་ལ་ད་འདི་ལ་ཅ་ཆིང་གཅིག་གྱུར་ལོ་རྒྱུས་ཟེར་ཡ་གི་མིང་དེ་བྱས་ནས་ཁོ་ད་ཅིག་འདི་དེབ་སུམ་ཆ་ཡིག་ཚང་སུམ་ཆ་འདི་རྩོམ་སྒྲིག་བྱེད་རྒྱུ་ནང་ནས་མཐའ་མ་རྩོམ་སྒྲིག་བྱེད་རྒྱུ་དེ་རེད། དེ་འདི་སྒང་ལ་ད་ཁོ་གསར་བཤད་འདྲ་བོ་ཆགས་པ་རེད། དེ་འདི་སྒང་ལ་ད་བགྲོ་གླེང་བྱེད་དུས་སྒང་ལ་ཨ་ནི་ད་གསར་བཤད་འདི་སྒང་ལ་བགྲོ་གླེང་བྱེད་ཀྱི་ཡིན། འདི་ལ་ཞིབ་འཇུག་བྱེད་ཀྱི་ཡིན། ད་འདི་ཞིབ་འཇུག་བྱེད་དགོས་ཡ་གི་རྒྱུ་མཚན་འདི་ཚད་གཞི་འཛིན་དགོས་ཡ་གི་རྒྱུ་མཚན་ཡང་ག་རེ་ན་ད་གོང་མ་ཅ་ཆིང་སྐབས་ཀྱི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི། ཡོངས་གྲགས་ཀྱི་ཁས་ལེན་པ། ད་འདི་འདྲ་གཅིག་གྱུར་ལོ་རྒྱུས་གསུམ་ཡོད་ཡ་འདིའི་ནང་ལོགས་ནས་བརྗོད་བྱ་ཕུན་སུམ་ཚོགས་པ་དང་ཨ་ནི་བརྗོད་བྱ་ཡང་དག་པ་ཡིན་པ་ཡོངས་གྲགས་ཀྱི་ཁས་ལེན་མཁན་གྱི་ཨ་ནི་ཡིག་ཚང་དེ་འདྲ་ཅིག་ཡིན་པ། དེ་ནས་ད་འདི་ཆིང་གི་ལོ་རྒྱུས་མ་ཟད་ཆིང་ཧྲི་གོ་གི་ནང་ལོགས་ན་བྲིས་ཡོད། འདི་འདྲ་གི་ཚིག་ཅིག་ཐོན་ཡོང་གི་ཡོད་རེད། ད་སྔོན་མ་ང་ཚོས་ངོ་སྤྲོད་བྱས་ཟིན་པ་རེད། སྤྱི་ལོ་1792ནས་ལོ་རང་རྒྱལ་གྱིས་བོད་ཀྱི་བདག་དབང་ཡོངས་སུ་ཨ་ནི་བོད་ཀྱི་བདག་དབང་ཡོངས་སུ་ཐོབ་ཟེར་དེ་འདྲ་གི་ཚིག་ཅིག་སླེབས་ཡོད་རེད། དེ་འདྲའི་སྒང་ལ་ད་འདི་ཀྲུང་ཧྭ་དཔེ་ཁང་གི་ཨ་ནི་པར་གཞི་ཆིང་ཧྲི་གོ་པར་གཞི་དེ་ཡིན་པ་བཅས་དེ་གི་ཤོག་ངོས་14545གི་ནང་ལོགས་ལ་དེ་འདྲ་ཅིག་ཚིག་ཅིག་ཐོན་ཡོད་རེད། དེ་འདྲའི་སྒང་ལ་ད་འདི་འདྲ་ཅིག་ཐོན་ཡོང་དུས་སྒང་ལ་ཡང་མི་དེ་ཚོ་རྩོད་པ་འདི་འདྲ་རྒྱག་སྲིད་ཀྱི་རེད། ད་སྤྱི་ལོ་1792གི་སྔོན་ལ་རྩོམ་སྒྲིག་བྱེད་རྒྱུ་གི་ད་དཔེར་ན་ཁང་ཤིས་ཆན་ལུང་གི་ཁང་ཤིས་དང་ཆན་ལུང་གི་ད་གཅིག་གྱུར་ལོ་རྒྱུས་ཟེར་ཡ་དེའི་ནང་ལོགས་ནས་དེ་ཚོའི་ནང་ལོགས་ནས་ཨ་ནི་ད་གི་གོང་གི་ཆིང་ཧྲི་གོ་ནང་ལ་མཚོན་རྒྱུ་གི་ཚིག་དེ་དེ་ཚོའི་སྒང་ནས་འགྲིག་གི་མེད་ཙང་ད་དེ་བོད་མན་ཇུའི་མངའ་ཁོངས་ཡིན་པ་དེ་གསལ་བོ་ཟིག་ཐོན་ཐུབ་ཡོད་པ་མ་རེད། དེ་འདི་སྒང་ལ་ད་དེ་འདྲ་འདི་སྒང་ལ་ད་དཔེར་ན་དེ་འདྲ་གི་རྒྱུ་མཚན་ཡང་དེ་འདྲ་གི་རྙོག་དྲ་བཟོ་ཚན་ག་རེ་ན་གསར་བཤད་དེ་མིན་ན་ཡང་ཅིག་ལོ་དེའི་སྒང་ནས་ཨ་ནི་འགྲིག་གི་ཡོད་པ་མ་རེད། ད་ཁོ་རང་ཚོ་གི་ཡིག་ཆ་ནང་ལོགས་ལ་ཐོན་ཡ་གི་ད་ཚད་འཛིན་ཡ་དེ་1792ནས་ཨ་ནི་བོད་ཀྱི་བདག་དབང་ཡོངས་སུ་རྫོགས་པ་ཨ་ནི་ཁོ་རང་ཚོ་ལ་ཐོབ་ཟེར་ཡ་གི་ཚིག་དེ་ཡིན་གི་ལ་ཕྱི་ལོ་1792ཆགས་པ་རེད། དེ་འདི་སྒང་ལ་ད་ཡང་དེའི་སྔོན་གི་ཡིག་ཆ་ཡིན་ན་ད་རྩོད་པ་རྒྱག་འདོད་དེ་ཚོ་གི་ང་ཚོ་གི་བདག་དབང་ཟེར་ཡ་དེ་འདི་ནས་འགོ་ཚུགས་ཡ་ཡིན་ཟེར་ཡ་དེ་འདྲ་ཡང་རྩོད་པ་རྒྱག་སྲིད་གི་རེད། དེ་འདི་སྒང་ལ་ད་ཡིག་ཚང་གསར་བཤད་དེ་གོ་བ་ཡིན་ན་ད་ཅ་ཆིང་གཅིག་གྱུར་ལོ་རྒྱུས་འདི་1811ནས་ཨ་ནི་1842བར་འདི་བར་རྩོམ་སྒྲིག་བྱེད་རྒྱུ་ཡིན་ཙང་བརྗོད་བྱ་དེ་ནས་འདི་སྒང་ལ་ཁོ་གསར་བཤད་འདྲ་བོ་ཆགས་པ་རེད། དེ་འདི་སྒང་ལ་ད་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅ་ཆིང་ཆིང་ཆེན་པོ་གཅིག་གྱུར་ལོ་རྒྱུས་ཅ་ཆིང་གི་སྐབས་ཀྱི་འདི་ཨ་ནི་ད་ཁོ་རང་1792གི་རྗེས་ནས་ཨ་ནི་རྩོམ་སྒྲིག་བྱེད་རྒྱུ་ཡིན། རྩོམ་སྒྲིག་བྱེད་ནོ་ཡིན་ནོ་རྐྱེན་གྱིས་ཨ་ནི་ད་རྒྱ་ནག་གི་འདིའི་ནང་ལོགས་ནས་ཨ་ནི་རྒྱ་ནག་གི་ད་བོད་ལ་བདག་དབང་ཡོད་མེད་དེ་ཨ་ནི་གསལ་བོ་ཆགས་ཀྱི་ཡོད་ཙང་ཨ་ནི་དེ་ད་ཡིག་ཆ་འདི་ཚད་གཞི་བཟུང་ནས་ཨ་ནི་ཞིབ་འཇུག་བྱེད་ཡ་དང་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར། ད་ཡིན་ན་ཡང་ད་དོན་དངོས་ཐོག་ཨ་ནི་ང་ཚོ་གི་ད་འདི་ཅ་ཆིང་སྐབས་ཀྱི་ཨ་ནི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་གི་ད་ག་རེ་ཟེར་ནི་རེད། འདི་གི་འཇིག་དོན་ཟེར་ན་འདྲ། འདི་གི་ཞིབ་འཇུག་བྱེད་ནོ་གི་མཇུག་འབྲས་དང་། ད་ གོང་གི་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་གཉིས་ཡོད་ཡ། དེ་ཚོ་དེ་གཉིས་ཆ་གི་ག་རེ་ཟེར་དགོས་རེད། ལངས་ཕྱོགས་དང་དེ་གཉིས། གོང་གི་དེབ་གཉིས་ཆ་གི་མཇུག་འབྲས། ད་སྤྱི་དོན། མཐའ་མཇུག་གི་དོན་དེ་ཨ་ནི་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་རེད། དེ་འདྲའི་སྒང་ལ་ད་གོང་གི་བམ་པོ་གསུམ་པ་གི་ལེའུ་གཉིས་པ་གི་དོན་ཚན་12་གི་ནང་ནས་ང་ཚོ་གི་ད་ཇ་ཆེན་དྲུག་ཟེར་ཡ་ནི། དེའི་ནང་ལོགས་ནས་ཨ་ནི་ད་གོང་མའི་རྒྱལ་ཁོངས་ཡོངས་ཀྱི་ས་ཁྲ་ཟེར་ཡ་གི་ད་རྒྱལ་ཡོངས་ཀྱི་ས་ཁྲ་དེའི་ནང་ལོགས་ནས་ང་ཚོ་གི་ད་མཐོང་ཡ་དེ་ཨ་ནི་བོད་ས་ཁུལ་འདི་གསལ་བོ་བྱས་ནས་ཨ་ནི་དེ་རྒྱ་ནག་གི་མངའ་ཁོངས་ནང་ལོགས་ལ་ད་མན་ཇུའི་མངའ་ཁོངས་ལ་བྲིས་ཡོད་ཡ་དེ་ང་ཚོ་ད་ངོ་སྤྲོད་བྱས་ཚར་བ་རེད། དེ་འདི་སྒང་ལ། ད་དེབ་འདིའི་ནང་ལོགས་ཀྱི་པར་རིས་གསུམ་ཚེག་གཉིས་L་ཟེར་ཡ་འདི་གི་འདི་གོང་གི་ད་ཧྲང་ཧའེ་གནའ་དཔེ་པར་སྐྲུན་ཁང་གི་པར་སྐྲུན་བྱེད་རྒྱུ་2008་ཀྱི་ལོ་གི་ད་ལྟ་གི་ད་འདི་མཛོད་ཆེན་བཞི་ལྡན་མ་གི་འཕྲོ་སྒྲིག་དེའི་ནང་ལོགས་ཀྱི་ནི་ལོ་རྒྱུས། དེའི་ནང་ལོགས་ཀྱི་རྒྱལ་ཁམས་ལོ་རྒྱུས་ཀྱི་རིགས་ཀྱི་རིགས་ཟེར་ཡ་འདི་གི་པར་གཞི་གི་ཨ་ནི་བམ་པོ་དང་པོ་གི་ཤོག་ངོས་8་ནས་9་བར་དུ་ད་ལྟ་གི་ས་ཁྲ་འདི་ཡིན་པ། དེ་ཆེ། དེ་འདི་སྒང་ལ་ད་གོང་ནས་ང་ཚོ་གི་དང་པོ་མིང་གི་སྐབས་བཤད་ཡོང་དུས་སྒང་ལ་ད་རྒྱ་ནག་དམར་ཤོག་གི་ད་གཞུང་འབྲེལ་གི་ཚད་གཞི་འཛིན་ས་གི་ཡིག་ཚང་། ད་རྒྱ་ནག་གི་ལོ་རྒྱུས་ས་བཀྲ་ཕྱོགས་བསྡུས་ཟེར་ཡ་གི་དེ་ད་རྒྱ་ནག་ས་བཀྲ་པར་སྐྲུན་ཁང་ནས་ཨ་ནི་1991་ལོ་པར་སྐྲུན་གྱི་དེ་རེད། དེ་གི་ད་ག་རེ་ཟེར་དགོས་རེད། རྩོམ་པ་པོ་སྐུ་ཞབས་ཐན་ཟེར། ཐན་ཆི་ཞང་ཟེར་ཡ་ཁོ་རེད། དེ་འདི་སྒང་ལ་ད་འདི་གི་ནང་ལོགས་གི་ཨ་ནི་ཆིང་གི་དུས་སྐབས་གི་ས་བཀྲ་དང་པོ་གི་ཨ་ནི་ད་ས་བཀྲ་དང་པོ། ད་ས་བཀྲ་དང་པོ་གི་བརྗོད་དོན་ལ་ད་ས་བཀྲ་འདི་ད་དེབ་ཡོད་ནོ། ད་ལྟ་གི་དེབ་འདི་ཐེ་ཝན་ནས་པར་སྐྲུན་བྱེད་རྒྱུ་གི་པར་གཞི་ཤོག་གུ་སྒང་ལ་པར་རྒྱུ་གི་དེབ་འདི་ཡོད་ནོ་རིགས་ཡིན་ན་འདི་ན་བཟོ་བཅོས་རྒྱག་ཡ་དུས་ཚོད་ཅིག་འདུག་འདི་ད་ང་གཉིས་ཡིག་སྒྱུར་བྱེད་ཡིན་འགྲོ་དུས་སྒང་ལ་ཨ་ནི་ཅིག་ཞུ་དག་བྱེད་དགོས་ཡ་ཁ་ཤས་ཅིག་ཞུ་དག་བྱེད་ཡ་འདི་ནང་ནས་འདི་ན་འདིའི་རྒྱབ་ལོགས་ཧྲི་མིན་ཟེར་ཡ་འདིའི་རྒྱབ་ལོགས་ན་འདི་གུག་རྟགས་ནང་ན་ཡོད་ཡ་གི་འདི་ཤོག་གྲངས་64 65་གཉིས་ཀྱི་བར་ལ་ཟེར། 之间 ཟེར། དེ་གི་བར་རོ་ལ་ཐིག་ཕྲེང་ཟེར་འབྲི་དགོས་རེད། ཧང་ཟེར་གྱི་བརྒྱད། ཐིག་ཕྲེང་བརྒྱད་པ་ནང་གི་བརྗོད་བྱ་ཡིན་ཟེར། དེ་ཐིག་ཕྲེང་བརྒྱད་པ་ཟེར་ཡ་དེ་རྒྱ་ཡིག་ནང་ནས་དེ་ཁ་སྣོན་ཅིག་རྒྱག་རོགས་གནང་། དེ་ནས་ཆད་སོང་བ་རེད། དེ་རེད། དེ་འདི་སྒང་ལ་ད་དེའི་ནང་ག་རེ་བྲིས་ཡོད་རེད་ཟེར་ན། ས་བཀྲ་འདི་ཨ་ནི་ཇ་ཆེན་གྱི་སྐབས་སུ་བསྐྱར་དུ་ཨ་ནི་རྩོམ་སྒྲིག་བྱེད་རྒྱུ་གི་ཨ་ནི་གཅིག་གྱུར་ལོ་རྒྱུས། གཅིག་གྱུར་ལོ་རྒྱུས་ཨ་ནི་གཞི་བཟུང་བ་ཡིན་ཟེར། ད་ད་ལྟ་གི་རྒྱ་ནག་གི་ལོ་རྒྱུས་ས་བཀྲ་ཕྱོགས་བསྡུས་ཟེར་ཡ་འདིའི་ནང་ལོགས་ན་དེ་འདྲ་གི་ཚིག་གཅིག་ཐོན་དགོས་པ་རེད། དེ་འདིའི་སྒང་ལ་ད་དེབ་དེའི་གི་ཨ་ནི་ད་ལྟ་རྒྱ་ནག་དམར་ཤོག་གི་དེབ་དེ་གི་ཨ་ནི་ད་ཆིང་གི་སྐབས་ཀྱི་ས་བཀྲ་འབྲི་དུས་སྒང་ལ་ཁོ་རང་གི་ཇ་ཆེན་གི་ད་ཆིང་ཆེན་པོ་གཅིག་གྱུར་ལོ་རྒྱུས་ཇ་ཆེན་སྐབས་ཀྱི་ཨ་ནི་ས་བཀྲ་འདི་དེབ་འདིའི་ནང་ལོགས་ཀྱི་3.2L་ཟེར་ཡ་འདི་ད་གོ་ནས་ཨ་ནི་འདིའི་དཔེ་དེ་ཚད་གཞི་བཟུང་ནས། འདིའི་དཔེ་དེ་ཁུངས་བཙན་པོ་དང་འདིའི་ཚད་གཞི་བཟུང་ནས་ཨ་ནི་དེབ་དེའི་ནང་བཀོད་ཡོད་རེད་ཟེར། ཡིན་ན་ཡང་ཁོ་རང་གིས་དེབ་དེ་གི་ད་ལྟ་གི་ད་ཆིང་ཆེན་པོ་གི་ཁྲིམས་སྲོལ་ལམ་ལུགས་ནི་གནད་བསྡུས་ཟེར་ཡ་དེ་ད་གོང་མ་ཡུན་ཀྲིན་སྐབས་གི་ད་ཡིག་ཚང་དེ་གི་ནང་ལོགས། འདིའི་ནང་ལོགས་ན་ཡོད་ཡ་གི་ས་བཀྲ། མངའ་ཁོངས་སྤྱིའི་ས་བཀྲ་ཟེར་ཡ་དེ་འདྲ་ཅིག་ཡོད་རེད། དེ་ད་དེབ་འདི་གི་3.2H་ཟེར་ཡ་དེ་རེད། དེ་ཨ་ནི་ཁོ་རང་གི་ད་གླེང་ཐུབ་གི་གླེང་ཕོད་གི་ཡོད་པ་མ་རེད་ཟེར། དེ་འདི་སྒང་ལ་ད་ས་བཀྲ་འདིའི་ནང་ན་བོད་གི་སྐོར་བྲིས་རྒྱུ་དེ་ཨ་ནི་ད་གང་གི་མན་ཇུའི་མངའ་ཁོངས་མ་ཡིན་པ་དེ་འདྲ་ད་ས་བཀྲ་འདིའི་ནང་ལྟ་ཡ་དེ་སྒང་ལ་གསལ་བོ་ཆགས་དགོས་རེད། ནི་འདི་སྒང་ལ་ད་དེ་གླེང་ཐུབ་ཕོད་གི་ཡོད་མ་རེད་ཟེར། ད་འདི་ད་ལྟ་གི་ རྒྱ་ནག་དམར་ཤོག་གི་རིག་རྒྱུ་གི་འདི་ཐན་གྱི་རིག་རྒྱུ་གི་འདི་གི་དེབ་འདིའི་ནང་ལོགས་ནས་ཨ་ནི་མིང་གི་སྐབས་སུ་མིང་གི་སྐབས་ཀྱི་ས་ཁྲ་བཀོད་དུས་སྒང་ལ། ཡང་སོང་བས་མིང་ཆེན་པོའི་གཅིག་གྱུར་ལོ་རྒྱུས། མིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ། དེའི་དཔེ་དེ་ཡོངས་སུ་ད་ཨ་ནི་སྦས་སྐུང་བྱས་ནས་དེའི་དཔེ་དེ་གླེང་ཁོ་རང་ཡོད་པ་མ་རེད། ད་དེའི་ནང་ལ་མིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་དེའི་ནང་ལ་བ་ལྟ་ཡོང་དུས་ནང་ལ་ད་དཔེ་དེ་བོད་མིང་གི་མངའ་ཁོངས་མ་ཡིན་པ་གསལ་བོ་ཆགས་ཀྱི་ཡོད་ཙང་། ཨ་ནི་ད་ལྟ་རྒྱ་ནག་དམར་ཤོག་གི་རྒྱ་ནག་གི་ལོ་རྒྱུས་ས་ཁྲ་ཕྱོགས་བསྒྲིགས་ཟེར་ཡ་དེ་ཨ་ནི་རྩོམ་སྒྲིག་བྱེད་དུས་སྒང་ལ་ད་འདི་འདྲ་གི་ཡིག་ཚང་ནང་ལོགས་ནས་ཚད་ལྡན་ཡིག་ཚང་ནང་ལོགས་ཁོ་ཚོ་གི་དགོས་མཁོ་ཡོད་ཡ་དང་། དེ་འདྲ་ལ་དམིགས་ནས་ཨ་ནི་ས་ཁྲ་བསྒྲིགས་ཡོང་དུས་སྒང་ལ་ད་ཡིག་ཆ་མང་པོ་ཅིག་སྦས་སྐུང་། ཚད་ལྡན་གྱི་ཡིག་ཆ་མང་པོ་ཅིག་ཨ་ནི་སྦས་སྐུང་བྱས་ཡོད་ཡ། དེ་གཅིག་རེད། དེ་ད་སྤྱིར་བཏང་གི་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་བྱས། དེ་ནས་ད་ད་རིང་དེ་རིང་གི་ཡིག་ཚང་ད་ངོ་སྤྲོད་བྱེད་ཡ་གི་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས། ཨ་ནི་གོང་མ་ཇ་ཆེན་གྱི་སྐབས་ཀྱི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདིའི་གི་དཀར་ཆག་གི་ནང་ལོགས་ནས་ཨ་ནི་གསལ་བོ་བྱས་ནས་ག་རེ་ཐོན་ཡོད་པ་རེད་ན། ཨ་ནི་དཀར་ཆག་གི་ནང་ནས་དཀར་ཆག་གི་ནང་ལ་ལྟ་ཡོང་དུས་སྒང་ལ་ཨ་ནི་ད་བོད་དེ་ཨ་ནི་རྒྱ་ནག་གི་མངའ་ཁོངས་མ་ཡིན་པ། མན་ཇུའི་མངའ་ཁོངས་མ་ཡིན་པ་འདི་ཨ་ནི་ཐེར་འདོན་བྱས་ཡོད་རེད། ད་འདི་ཡོང་ཁུངས་དེ་ལུང་འདྲེན་ལྔ་བ་དེ་རེད། ལུང་འདྲེན་ལྔ་བ་དེ། ད་ལུང་འདྲེན་ལྔ་བ་འདི་གི་ཡོང་ཁུངས་དེ་ཨ་ནི་ད་ཇ་ཆེན་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་གི་དེབ་འདིའི་གི་ཡིག་ཚང་འདིའི་གི་མགོ་དེ་ལ་ཨ་ནི་དེབ་འདིའི་སྒྲིག་སྟངས་ཅིག་བཀོད་ཡོད། སྒྲིག་སྟངས་སྐོར་གྱི་གསལ་བཤད་ཅིག་ཡོད་རེད། ཧྥན་ལི་ཟེར་ཡ་ད་སྒྲིག་སྟངས་ཟེར་ཡ་དེ་རེད། དེའི་ནང་ལོགས་ནས་ནི་དེའི་ནང་ལོགས་ནས་ད་ད་གི་ས་ཁྲ། གོང་མའི་རྒྱལ་ཡོངས། གོང་མའི་རྒྱལ་ཁོངས་ཡོངས་ཀྱི་ས་ཁྲ་ཟེར་ཡ་གི་དེའི་གི་སྔོན་ལ་ནི་ཚིག་འདི་འདྲ་ཅིག་བཀོད་ཡོད་རེད། ད་འདི་དེབ་འདི་གི་སྒྲིག་སྟངས་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་བཀོད་ཡོད་རེད། ཁོ་རང་གི་ད་ལྟ་སྒྲིག་སྟངས་དེའི་གི་ནང་ནས། ད་དེབ་འདི་གི་སྒྲིག་སྟངས་དེ་དང་པོ་དེ་ཨ་ནི་ཅིན་ཧྲི་ཡིན། དེ་ནས་དེའི་རྗེས་ལ་ཨ་ནི་ཀྲི་ལི་ཟེར་ཡ། དེའི་རྗེས་ལ་ཧྲིན་ཅིན། དེའི་རྗེས་ལ་ཅང་སུའུ། ཨན་ཧུའེ། ཧྲན་ཞི། ཧྲན་ཏུང་། ཧེ་ནན། ཧྲན་ཞི། ཀན་སུའུ། ཀྲེ་ཅང་། ཅང་ཞི། ཧུ་པེ། ཧོ་ནན། སི་ཁྲོན། ཧྥུ་ཅན། ཀོང་ཏུང་། ཀོང་ཞི། ཡུན་ནན། ཀུའེ་ཀྲུའུ། དེའི་རྗེས་ལ་ཨ་ནི་ཤིན་ཅང་། དེའི་རྗེས་ལ་ཨ་ནི་སོག་པོ་གི་ད་སོག་པོ་གི་ཧྥན་སོ་སོ། ད་སོག་པོ་གི་ཚོ་ཁག་སོ་སོ་ཟེར། དེའི་རྗེས་ལ་ཨ་ནི་ད་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ཡིན་ཟེར། ད་ཁོ་དེབ་འདི་གི་སྒྲིག་སྟངས་དེ་ཡིན་ཟེར། ད་ཡོངས་ལ་དེབ་འདི་ཡོངས་ལ་ཨ་ནི་བམ་པོ་560ཐམ་པ་ཡོད་ཟེར། དེ་བྱས། དེ་ནས་ད་གི་འདི་སྒྲིག་སྟངས་ཀྱི་ནང་ན་གསལ་བཤད་ཅིག་ཡོད་པ་དེ་ནང་ལོགས་ན། ཨ་ནི་ད་ལོ་རྒྱུས་འདིའི་ནང་ལོགས་ལ་ཟེར། ད་ཅིན་ཧྲི་སྐབས་དེར་ད་ཚོ་གི་རྒྱལ་ས་རེད་བ། རྒྱལ་ས་གི་རྒྱལ་ས་གི་འོག་ན་ཡོད་ཡ་གཞན་དག་གི་ཞིང་ཆེན་སོ་སོ། ཞིང་ཆེན་སོ་སོ་ལ་ཨ་ནི་ཞིང་ཆེན་སོ་སོ་གི་མྱིང་གི་རྗེས་ལ་ཨ་ནི་ད་ལྟ་ཐུང་པུ་ཟེར་ཡ་དེ་འདྲ་གི་ཚིག་ཅིག་བེད་སྤྱོད་བྱས་ཡོད། ད་སོག་པོ་གི་ཚོ་བ་སོ་སོ་ལ་ཨ་ནི་ཐུང་པུ་ཟེར་ཡ་གི་མིང་དེ་བརྗེས་ཡོད་རེད། ད་དེའི་དཔེ་དེ་ཞིང་ཆེན་སོ་སོ་གི་ཨ་ནི་མིང་གི་སྔ་མ་ལ་ཐུང་པུ་ཟེར་འདི་བསྒྱུར་ཡོད་ཟེར། དེ་མ་ཚད་སོག་པོ་གི་ཚོ་བ་སོ་སོ་ཡང་ན་ས་ཁུལ་སོ་སོ་གི་མིང་གི་མཇུག་དེ་ལ་ཡང་ཐུང་པུ་ཟེར་ཡ་འདི་བསྒྱུར་ཡོད་ཟེར། ད་ཞིང་ཆེན་རྒྱལ་ཡོངས་ཀྱི་ཞིང་ཆེན་སོ་སོ་གི་འགྲོ་སྟངས་འདི་ག་ཡིན་ཟེར། དེ་འདྲ་འགྲེལ་བཤད་ཅིག་བརྒྱབ་ཡོད་རེད། ད་འདི་གི་གསལ་བོ་སྟོན་ཡ་དེ་ད་ཆིང་གི་རྒྱལ་ཡོངས་ཀྱི་མངའ་ཁོངས་དེ་ད་ཁོ་འགྲེལ་བཤད་བྱེད་དགོས་པ་རེད། ད་མངའ་ཁོངས་དེ་དེབ་འདི་གི་ནང་ལོགས་ལ་བསྒྲིགས་ཡོད་ཡ་དེ་བཤད་དགོས་པ་རེད། ད་མངའ་ཁོངས་ཡོངས་སུ་བསྒྲིགས་པ་ད་གོང་ནས་ས་ཆ་སོ་སོའི་མིང་བཀོད་རྒྱུ་འདི་རེད། དེའི་ནང་ལོགས་ལ་ག་རེ་ཚུད་ཡོད་རེད་ན། གསར་དུ་མངའ་ཁོངས་ནང་འཇུག་རྒྱུ་གི་ད་ལྟ་ཤིན་ཅང་ཟེར་ཡ། ཤིན་ཟེར་ན་གསར་བ་ཅན། ཅང་ཟེར་ན་མངའ་ཁོངས། མངའ་ཁོངས་གསར་བ་དང་། ད་ག་ནང་བཞིན་སོག་པོ་གི་ཚོ་ཁག་སོ་སོ་གི་མིང་དེ་ཨ་ནི་རྒྱལ་ཡོངས་ཀྱི་མངའ་ཁོངས་བྱས་དུས་སྒང་ལ་དེའི་ནང་ལོགས་ལ་མིང་དེ་ཐོན་ཡོད་རེད། དེ་རེད། ད་འདི་གི་ནང་ལོགས་ནས་གསལ་བོ་བྱེད་ཡ་དེ་ད་གསལ་བོ་ཅིག་ག་རེ་མཚོན་ཡོད་རེད་ན། གསལ་བོ་ཡིན་པ་དེ་ཨ་ནི་མན་ཇུ་གི་རྒྱལ་ཡོངས་ཀྱི་མངའ་ཁོངས་བྱས་དུས་སྒང་ལ་བོད་དེའི་ནང་ལ་འཁོད་ཡོད་པ་མ་རེད། བོད་དེའི་ནང་ཐོན་ཡོད་པ་མ་རེད། ད་དཔེར་ན་སྐབས་དེ་ད་ཚོ་གསར་བ་མངའ་ཁོངས་ན་གཅིག་རྒྱུ་མངའ་དབང་བ་དེ་རྒྱུ་ཤིན་ཅང་ད་ག་ནང་བཞིན་ད་སོག་པོ་གི་སྡེ་ཁག་སོ་སོ། སོག་པོ་གི་ཚོ་བ་སོ་སོ་ལ་སོགས་པ་དེ་ཚང་མ་ནང་ཐོན་ཡོད་པ་རེད། དེ་བྱས། དེ་ནས་ད་འདི་དེབ་འདི་གི་ནང་ལོགས་ན་ནི་ཁོ་རེའུ་མིག་ཅིག་བཀོད་ཡོད། རེའུ་མིག་གསུམ་གཉིས་ཚེག་སི་ཟེར་ཡ་འདི་ད་གོང་མ་ཅ་ཆིང་སྐབས་ཀྱི་གཅིག་གྱུར་ལོ་རྒྱུས་ཀྱི་ད་སྤྱིའི་དཀར་ཆག་དཀར་ཆག་རེད། ད་འདིའི་དཀར་ཆག་འདི་ང་ཚོས་ལྟ་ཡོང་དུས་སྒང་ལ། ད་རྩོམ་པ་པོ་ཞིབ་ཚགས་པོ་ཞེ་པོ་ད་དེ་ག་རེ་ཟེར་དགོས་རེད། ཞིབ་ཚགས་པོ་ཞེ་པོ་ཟིན་འདུག་ད་འདི་ལ་ད་དང་པོ་ཁོ་རང་གི་ག་རེ་ཟེར་དགོས་རེད། འདི་ནང་ལོགས་ལ་བརྗོད་བྱ་ད་བོན་པོ་ག་བ་ན་ཡོད་པ། ཨ་ནི་ས་ཆ་ག་རེ་བརྗོད་ཀྱི་ཡོད་པ། བརྗོད་བྱ་དེ་ས་ཆ་ག་རེ་ག་རེ་ག་རེ་དང་རྒྱལ་ཁབ་ག་རེ་གང་གང་ཡིན་པ། ད་ག་ནང་བཞིན་ཨ་ནི་ས་ཆ་རེ་རེ་ལ་ཨ་ནི་བོན་པོ་གི་གྲངས་ཚད་བརྗོད་བྱ་ག་ཚད་ཅིག་འདུག་བོན་པོ་ག་ཚད་གི་ཨ་ནི་ས་ཆ་དེ་ངོ་སྤྲོད་བྱས་འདུག་དེ་ད་ག་ནང་བཞིན་དེའི་ནང་ལོགས་ནས་ཨ་ནི་རྒྱ་ནག་གི་མངའ་ཁོངས་ར་ཨ་ནི་ཕྱི་རྒྱལ་རེད། དེ་གི་སྡེ་ཚན་གཅིག་བྱས། དེ་ནས་ཨ་ནི་ད་དེ་ལས་ལྔ་པ་ལྟ་བུ་མཚོན་ན་ཨ་ནི་རྒྱལ་ནང་གི་རིགས་དེ་དང་། ད་ག་ནང་བཞིན་ཨ་ནི་ད་རྒྱལ་ནང་གི་མངའ་ཁོངས་ངོ་སྤྲོད་བྱེད་ཡ་དེ་གི་ཡིག་ཚང་དེ་གི་བོན་པོ་གི་བརྒྱ་ཆ་ག་ཚད་ཟིན་ཡོད་པ། ད་འདི་རང་དཔེར་ན་དཔེ་བཞག་ན་ཁོ་ད་རྒྱལ་ནང་གི་ཁོ་རང་གི་མངའ་ཁོངས་དངོས་སུ་ཁོ་རང་གི་དབང་སྒྱུར་བྱེད་ཡ་གི་ས་ཆ་དེ་ཚོ་ངོ་སྤྲོད་བྱེད་དུས་སྒང་ལ། བོན་པོ་དེབ་འདི་ལ་བོན་པོ་ཁྱོན་བསྡོམས་པའི་བོན་པོ་560་ཐམ་པ་ཡོད་ཡ་དེའི་ནང་ནས་བོན་པོ་528་གི་ཨ་ནི་མན་ཇུ་གི་ཁོ་རང་གི་ད་དབང་སྒྱུར་བྱེད་ཡ་གི་ཁོ་རང་གི་མངའ་ཁོངས་ངོ་སྤྲོད་བྱས་ཡོད་རེད། དེའི་གི་དེབ་ཡོངས་གི་བརྒྱ་ཆ་94་ཟིན་ཡོད་ཡ། དེ་འདྲ་དང་། ད་ནང་བཞིན་ད་ཡིག་ཚང་འདིའི་ནང་ལོགས་ལ་ཨ་ནི་ནང་ལོགས་ན་ཨ་ནི་དུད་ཁྱིམ་དང་མི་འབོར་དང་ཞིང་ཁྲལ་དང་ཞིང་གི་ཁྲལ་ཞིང་ཁྲལ་དང་དེ་ཡོད་མེད། ད་ག་ནང་བཞིན་ཨ་ནི་གཏན་འབེབས་འགྲོ་དུས་སྒང་ལ་གཏན་འབེབས་གི་གཞུང་ལམ་གཞུང་གི་གཏན་འབེབས་བྱེད་རྒྱུ་གི་གཏན་འབེབས་བྱེད་མཁན་གི་རྒྱལ་ཁབ་དེ་ཚོ་ཡིན་གཅིག་མིན་གཉིས་ལམ་ཁ་འདིའི་ནང་ནས་ཡོང་དགོས་ཟེར་ལམ་ཁ་གཏན་འབེབས་བྱས་ཡོད་ཡ། ད་གཞུང་གི་གཏན་འབེབས་བྱེད་རྒྱུ་ལམ་ཁ་ཡོད་མེད་ལ་སོགས་པ་འདི་འདྲ་གི་སྡེ་ཚན་མང་པོ་ཅིག་ཡིན་ཡོང་དུས་སྒང་ལ། ད་འདིའི་ནང་ནས་ད་མར་ལྟ་ཡོང་དུས་སྒང་ཞིབ་ཚགས་པོ་ཞེ་པོ་རེད་ཤག་ད་དཔེར་ན་བོན་པོ་དང་པོ་ནས་བོན་པོ་515་བར་དུ་ད་གོང་ནས་ངོ་སྤྲོད་བྱེད་ཡ་གི་མན་ཇུ་གི་ཞིང་ཆེན་སོ་སོ་དང་ཨ་ནི་ད་ལྟ་གི་ད་ཅིན་ཧྲི་རྒྱལ་ས་དང་དེ་ནས་མར་ཡོང་ན་ད་ཞིང་ཆེན་སོ་སོ་ངོ་སྤྲོད་བྱེད། ཞིང་ཆེན་སོ་སོ་གི་མྱིང་གི་ད་དཔེར་ན་ཀན་སུའུ་ན་ཀན་སུའུ་ཐུམ་བུ་ཟེར། ཀན་སུའུ་གི་མྱིང་གི་མཇུག་དེ་ཐུམ་བུ་ཟེར་ཡ་དེ་ཚིག་དེ་བསྒྱུར་ཡོད་ཡ། ད་ཐུམ་བུ་ཟེར་དུས་སྒང་ལ་ད་ཡི་གེའི་ངོས་ནས་བཤད་དེ་རེད། ཐུང་ཟེར་ན་དབང་སྒྱུར་བྱེད་ཡ། དབང་སྒྱུར་བྱེད་ཡ་ས་ཁུལ་ཟེར་ད་དེ་ཆགས་པ་ར་ཐུམ་བུ་ཟེར་ཡ་དེ། དེ་འདི་སྒང་ལ་ད་དང་པོ་དེ་ད་རྒྱལ་ས་ཅིན་ཧྲི་དེ་ལོགས་སུ་ངོ་སྤྲོད་བྱས། བོན་པོ་དང་པོ་ནས་བཞི་བ་བར་དུ་ངོ་སྤྲོད་བྱས། དེ་ནས་བོན་པོ་ལྔ་བ་ནས་56་བར་དུ་ཀྲི་ལི་ཐུམ་བུ་ཟེར་ཡ་དེ་ངོ་སྤྲོད་བྱས། དེ་ནས་མར་ཡོང་ན་57་ནས་71་བར་དུ་ཧྲིན་ཅིན་ཐུམ་བུ་ཟེར་ཡ་དེ་ངོ་སྤྲོད་བྱས། དེ་ནས་བོན་པོ་72་ནས་107་བར་དུ་ད་ལྟ་གི་ཅང་སུའུ་ཐུམ་བུ་ངོ་སྤྲོད་བྱས། དེ་རྗེས་དེའི་རྗེས་ནས་ད་ཞིང་ཆེན་ཚང་མ་དེ་འདྲ་རིམ་པ་གཅིག་ངོ་སྤྲོད་བྱས་ནས་སྒང་ལ་ད་བོན་པོ་དང་པོ་ནས་བོན་པོ་515་བར་དུ་ཨ་ནི་ད་རྒྱ་ནག་གི་མགོ་དེ་ཨ་ནི་རྒྱལ་ས་ཅིན་ཧྲི་ད་པེ་ཅིན་ནས་བཟུང་སྟེ་དེའི་མཇུག་དེ་ཨ་ནི་ཀུའེ་ཀྲུའུ་ཞིང་ཆེན་ཀུའེ་ཀྲུའུ་ཐུམ་བུ་ནས་ཨ་ནི་མཇུག་རྫོགས་པ་རེད། ད་འདི་རྒྱལ་ནང་གི་ཨ་ནི་ཁོ་རང་གི་མངའ་ཁོངས་ངོ་སྤྲོད་བྱེད་ཀྱི་ཡོད། ད་འདི་ཚོའི་ནང་ལྟ་ཡོང་དུས་སྒང་ལ་དང་པོ་ཁོ་གོང་ནས་མར་སྡེ་ཚན་ཡིན་ཡོད་པ་དེ་ནང་ད་གསལ་བོ་རེད། དེ་རྒྱ་ནག་གི་རྒྱལ་ནང་ཡིན་པ། དེ་ཚང་མ་རྒྱ་ནག་གི་རྒྱལ་ནང་ཡིན་པ་དེ་ཆགས་ཡོད། དེ་ནས་མར་ཡོང་དུས་སྒང་ལ་འདིའི་གི་བརྗོད་བྱ་འདིའི་གི་ཡིག་ཚང་ཡོངས་གི་བརྒྱ་ཆ་གི་94་ཟིན་ཡིན་པ། དེ་ནས་མར་ལྟ་ཡོང་དུས་སྒང་ལ་ས་ཆ་འདི་ཚོ་ངོ་སྤྲོད་བྱེད་ཡ་གི་ཁོ་རང་གི་དབང་སྒྱུར་བྱེད་ཡ་གི་ཞིང་ཆེན་སོ་སོ་མར་ངོ་སྤྲོད་བྱེད་ཡ་ཚང་མ་ལ་ཨ་ནི་དུད་ཁྱིམ་མི་འབོར་ཞིང་ཁྲལ་ཨ་ནི་གསལ་བོ་བཀོད་ཡོད་ཡ། དེ་མ་ཚད་ད་ག་རེ་ཡོད་མ་རེད་ཟེར་ན། གཏན་འབེབས་རྒྱལ་ཁབ་དེ་ཚོའི་ནང་བཞིན་གཏན་འབེབས་བྱེད་གི་ཡོང་དུས་སྒང་ལ་ཨ་ནི་ས་ཆ་ག་བ་ནས་ཡོང་དགོས་ཟེར་ཡ་གི་ལམ་ཁ་ཡིན་གཅིག་མིན་གཉིས་འདི་ནས་ཡོང་དགོས་ཟེར་ཡ་ལམ་ཁ་དེ་ཡོད་མ་རེད། འདི་ཆ་ཚང་ལ་ཡོད་མ་རེད། དེ་ནས་ད་བོན་པོ་516་ནས་བོན་པོ་528་བར་དུ་ཨ་ནི་ད་ ཤིན་ཅང་གི་སྐོར་རེད། ཤིན་ཅང་འདི་ཨ་ནི་ལོགས་སུ་འདི་ན་ཅིག་ག་རེ་ན་ཤིན་ཅང་འདི་ད་སྐབས་འདིར་ད་དུ་གསར་བ་མངའ་ཁོངས་ན་གཅིག་གྱུར་རེད་བ། འདི་བམ་པོ་528ནང་ལ་ཡོད་ཚེ་ད། འདིའི་གི་ནང་ལོགས་ནས་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཁོ་ས་ཆ་ད་ཁ་ཚང་དེ་རིང་གི་ཤིན་ཅང་ཆ་ཚང་དེ་ཡིན་དགོས་མ་རེད། ད་ཡིན་ན་ཡང་ད་ཅིག་ཤིན་ཅང་གི་འདི་འདི་ན་ཅིག་འདི་ཁོ་ཨ་ནི་ཤིན་ཅང་དེ་ག་ཡིན་པ་ཅིག་རྒྱལ་ནང་ཡིན་པ་ཅིག་དེ་འདྲ་ཁོ་ཨ་ནི་ཁོ་རྒྱལ་ནང་གི་ཞིང་ཆེན་གཞན་དག་ནང་བཞིན་མི་འབོར་ས་ཞིང་ལ་སོགས་པ་གི་གྲངས་ཀ་དེ་ཡོད་ཡ་ཅིག་ཨ་ནི་ཡིན་ན་ཡང་གཏན་འབེབས་བྱེད་མཁན་གཏན་འབེབས་བྱེད་གི་ཡོང་ན་གཏན་འབེབས་འགྲོ་ཡ་གི་ལམ་ཀ་དེ་ཨ་ནི་ཡོད་མ་རེད། མེད་རྒྱུ་དེ་འདྲ་རེད། ད་དེ་ནས་མར་འོང་དུས་སྒང་ལ་བམ་པོ་529ནས་31བར་དུ་ད་འདི་སྡེ་ཚན་གཅིག་ཅིག་ད་འདི་སྡེ་ཚན་འདི་ནང་ལོགས་གི་ད་རྒྱལ་ཁབ་མང་ཅིག་ཡོད་རེད། ཨ་ནི་རྒྱལ་ཁབ་འདི་ཚོ་ད་ཁོ་རང་ཚོ་གི་ཅིག་དེབ་འདི་གི་གོ་སྟངས་ཡིན་ན་ཨ་ནི་རྒྱལ་ཁབ་འདི་ཚོ་ཚང་མ་སུ་མངའ་ཁོངས་ན་ཡོད་ཟེར་ན་ཤིན་ཅང་ཐུང་པུ་ཤིན་ཅང་གི་མངའ་འོག་ན་ཡོད་ཟེར། ད་འདི་ལ་ས་ཆ་མང་པོ་ཞིག་འདུག་དཔེ་བཞག་ན་ཅིག་ཡུལ་ཧ་ས་ཁི་སི་ཐན་ཟེར་ཡང་རེད། གཙོ་ད་ཡུལ་གི་ཧ་ས་ཁི་སི་ཐན། གཡོན་གི་ཧ་ས་ཁི་སི་ཐན་ལ་སོགས་པ་ད་འདི་འདྲ་དཔེ་དེ་ཐ་ཧན་ཟེར་ཡ་ལ་སོགས་པ་འདི་འདྲ་རྒྱ་ད་ཧིན་དུ་སི་ཐན་དང་ད་པ་ཀི་སི་ཐན་ད་པ་ལི་སི་ཐི་འདྲ་བོ་ཅིག་འདུག་དེ་ད་པ་ཀི་སི་ཐན་དང་ཨབ་གྷན་ཨབ་གྷ་ནི་སི་ཐན། ཧ་ས་ཁི། ཝུ་ཛི་བེ་ཀི་སི་ཐན། ཐ་ཇི་ཀི་སི་ཐན། ཅེ་ཅི་སི་ཐན་ལ་སོགས་པ་ད་འདི་ཚོ་རང་བཙན་རྒྱལ་ཁབ་ཡོད་ཡ། ད་འདི་ཚོ་ཚང་མ་ཨ་ནི་ཅིག་ཁོ་རང་ཚོ་འདིའི་དེབ་འདིའི་གོ་སྟངས་ཡིན་ན་ཨ་ནི་ཤིན་ཅང་ཐུང་པུ་ཤིན་ཅང་མངའ་འོག་ཡིན་ཟེར། འདི་འདྲ་གོ་ཡོད་པ། ཡིན་ན་ཡང་ད་དོན་དངོས་སུ་ཡིན་རྒྱུ་ཨ་ནི་ཕྱི་རྒྱལ་གྱི་ནང་ལ་གོ་ཡོད་ཡ། དེ་འདི་སྒང་ལ་འདི་རྒྱལ་ནང་དང་ཕྱི་རྒྱལ་ཟེར་ཡ་འདི་གི་ཨ་ནི་ཕྱི་རྒྱལ་ཟེར་ཡ་གི་དེ་ཚིག་འདི་ཁྱེར་ཡོད། ད་འདི་ལ་ས་ཆ་འདི་ཚོ་ལ་ཨ་ནི་བམ་པོ་21གི་བྲིས་ཡོད་ཡ། འདི་དེབ་འདི་གི་བརྗོད་བྱ་ཡོངས་ཀྱི་ཨ་ནི་བརྒྱ་ཆ་གི་4ཟིན་ཡོད་ཡ། ད་འདི་ཚོ་ལྟ་ཡང་འདི་སྒང་ལ་འདི་ཚོ་དུད་ཁྱིམ་གྱི་གྲངས་ཀ་མེད་པ། མི་འབོར་གྱི་གྲངས་ཀ་མེད་པ། ཨ་ནི་ཞིང་ཁྲལ་གྱི་གྲངས་ཀ་མེད་པ། དེ་འདྲ། ཨ་ནི་དེ་ནས་མར་ཡོང་ན་ད་ལྟ་གི་གཏན་འབེབས་བྱེད་ཡ་གི་གཞུང་ལམ་དེ་གཏན་འཁེལ་བྱས་ཡོད་ཡ་དེ་འདྲ་རེད། ད་དེའི་ནང་ནས་བམ་པོ་532། ཝི་ལི་ཡ་སུ་ཐེ་ཐུང་པུ་ཟེར་ཡ་འདི། ད་འདི་ས་ཆ་འདི་ག་བ་ཡོད་རེད་ཟེར་ན་ཁ་སང་དེ་རིང་ད་ཕྱི་སོག་སོག་པོ་རྒྱལ་ཁབ་ཀྱི་ནང་ལོགས་ན་ཡོད་རེད། ད་འདི་ད་ཚོ་ན་ལོགས་སུ་བྲིས་ཡོད་རེད། ཡིན་ན་འདི་ཕྱི་རྒྱལ་ཡིན་པ་ཅིག་འདི་ལ་ཨ་ནི་མི་འབོར་ཞིང་ས་ཞིང་ཁྲལ་དུད་ཁྱིམ་ལ་སོགས་པ་གྲངས་ཀ་ཡོད་པ་མ་རེད། ཨ་ནི་ད་ག་ནང་བཞིན་ཡང་ག་རེ་ཡོད་པ་མ་རེད་ཟེར་ན་གཏན་འབེབས་བྱེད་ཀྱི་ཡོང་ས་གི་ད་ལམ་ཁ་དེ་མེད་ཡ་དེ་འདྲ་རེད། གཞུང་ལམ་དེ་མེད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་བམ་པོ་533དེ་ད་ཝི་ལི་ཡ་སུ་ཐེ་ཐུང་པུ་ཟེར། ད་འདི་ལ་ཁོ་རང་ད་ཅིག་སོག་པོ་རྒྱལ་ཁབ་ཀྱི་ནང་ལོགས་ཀྱི་ས་ཆ་མང་པོ་ད་ཁུ་ལུང་ཁོ་རང་ཚོ་རྒྱལ་ས་ཡིན་པ་ཝུ་ལུང་པ་ཐུ་ལ་སོགས་པ་ད་འདི་འདྲ་གི་ས་ཆ་མང་པོ་ཅིག་བཀོད་ཡོད་ཡ། ད་འདི་ལྟ་བུ་མཚོན་ན་ཨ་ནི་ཡང་ཕྱི་རྒྱལ་ཡིན་པ། འདི་ལ་མི་འབོར་ལ་སོགས་པ་དེ་ཚོ་མེད་ཡ། ཡིན་ན་ཡང་ད་ལྟ་གཏན་འབེབས་ཀྱི་ལམ་ཁ་དེ་ཡང་མེད་ཡ་དེ་འདྲ་རེད་ཤག་དེ་ནས་བམ་པོ་534ནས་546བར་དུ། ད་ཝེ་ཧྥན་མོང་གུ་ཐུང་པུ་ཟེར་དེ་འདྲ། ད་འདི་ཅིག་ཧྥན་ཡིན་པ། ཕྱི་རྒྱལ་ཡིན་པ། དེ་གི་ད་སོག་པོ་གི་ས་ཁུལ་གཞན་དག་ངོ་སྤྲོད་བྱེད་ཡ་དེ་རེད། ད་འདི་ཚོ་མང་ཆེ་བ་དེ་ས་ཁུལ་འདི་ཚོ་མང་ཆེ་བ་དེ་ཨ་ནི་ད་ཁ་སང་དེ་རིང་གི་ནང་སོག་བོད་རིགས་རང་སྐྱོང་ཁུལ་གྱི་ནང་ལོགས་ལ་འཁེལ་ཡོད་ཡ་དང་། ས་ཆ་ཁ་ཤས་ཅིག་ཨ་ནི་སོག་པོ་རྒྱལ་ཁབ་ནང་ན་ཡོད་ཡ་དེ་འདྲ་རེད་ཟེར། ད་འདི་ནང་ཕྱི་རྒྱལ་དང་རྒྱལ་ནང་དང་ཕྱི་རྒྱལ་གཉིས་ཆ་ནང་ལོགས་ལ་འཁེལ་ཡོད་ཡ་དེ་འདྲ། ཡིན་ན་ཡང་མི་འབོར་དང་དུད་ཁྱིམ་གྱི་གྲངས་ཀ་དང་ཞིང་ཁྲལ་ལ་སོགས་པ་དེ་འདྲ་མེད་ཡ། ཡིན་ན་ར་གཏན་འབེབས་ཀྱི་ལམ་ཁ་དེ་ཡོད་རྒྱུ་དེ་འདྲ་རེད། ད་དེ་ནས་མར་འོང་ན་བམ་པོ་547དེ་ད་བོད་ལ་ཆགས་བོད་ཆགས་ཡོད། ད་བོད་ཆགས་ཡོད་རེད། དེའི་ནང་ལོགས་ནས་ད་བོད་ཀྱི་སྐོར་ལ་ཨ་ནི་ཡིག་ཚང་འདིའི་ནང་ལོགས་ལ་ཨ་ནི་བམ་པོ་གཅིག་བཀོད་ཡོད། ད་དེ་ཕྱི་རྒྱལ་ར་ཨ་ནི་རྒྱལ་ནང་རེད་ཟེར་ན། ད་དེ་ད་ལྟ་བགྲོ་གླེང་བྱེད་བཞིན་པའི་ སྒང་ཡིན་པ་དེ་འདྲ་རེད། ད་དེ་ནས་བགྲོ་གླེང་བྱེད་དགོས་ཡ་དེ་ཆགས་ཀྱི་ཡོད། དེ་ལྟ་འདི་སྒང་ལ་ད་མི་འབོར་ཞིང་ཁྲལ་དུད་ཁྱིམ་ལ་སོགས་པ་ཡོད་མ་རེད། འདིའི་རིགས་འདི་ཡོད་མ་རེད། ད་ཡིན་ན་ཡང་ད་ལྟ་གི་གཏན་འབེབས་ཀྱི་ཡ་གི་ལམ་ཀ་དེ་ཨ་ནི་གཞུང་གི་ལམ་ཀ་དེ་ཡོད་ཡ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་ད་འདི་འདྲ་བྱས་ནས་མར་བགོ་བཤའ་རྒྱག་ཡོང་དུས་སྒང་ལ་ད་བམ་པོ་548་དེ་ད་མང་པོ་ཅིག་ཨ་ནི་ད་ལྟ་ནང་སོག་གི་ནང་ལོགས་གི་ས་ཆ་དེ་འདྲ་རེད། དེ་ནས་549་དེ་ནང་སོག་བོད་རིགས་རང་སྐྱོང་ཁུལ་གྱི་ས་ཆ་ཁ་ཤས་ཅིག་རེད། དེའི་རྗེས་ནས་ད་བམ་པོ་550་ཐམ་པ་ནས་ཨ་ནི་ད་དེ་རེད། གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་རེད། ད་འདི་ཚོ་ཚང་མ་དེ་ཕྱི་རྒྱལ་ཡིན་པ་གསལ་བོ་གཅིག་བྱས། ཕྱི་རྒྱལ་ཡིན་པ་གསལ་བོ་གཅིག་བྱས། དེའི་གི་ད་ཡིག་ཚང་འདིའི་གི་སྤྱི་ཡོངས་ཀྱི་བརྒྱ་ཆ་གི་2་ཟིན་ཡོད་པ། ད་རྒྱལ་ཁབ་འདི་ཚོ་ལ་ཨ་ནི་མི་འབོར་ཞིང་ས་དང་དུད་ཁྱིམ་གྱི་གྲངས་ཀ་དེ་མེད་ཡ། ཨ་ནི་ད་ལྟ་གི་གཏན་འབེབས་བྱེད་མཁན་གྱི་གཏན་འབེབས་བྱེད་གི་ཡོང་ན་ཨ་ནི་ལམ་ཀ་ག་རེ་འགྲོ་བརྒྱུད་ནས་འགྲོ་དགོས་ཡ་དེ་གཏན་འབེབས་བྱས་ཡོད་ཡ་དེ་འདྲ། ད་འདིའི་ནང་ལོགས་ན་དཔེར་ན། བམ་པོ་551་ནས་བམ་པོ་550་ཐམ་པ་དེ་ཀོ་རི་ཡ་རེད། ཁྲའོ་ཞན་རང་རེད་ཤག་དེ་ནས་བམ་པོ་551་ནས་556་བར་དུ་ད་རྒྱལ་ཁབ་འདིའི་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་བཀོད་འདུག་ད་དཔེར་ན་ང་འདི་ནང་ལོགས་ན་ལིའུ་ཆིའུ། ཧོ་ལན། ཞི་ཡང་། དེ་ནས་ད་ཝེ་ཐ་ནམ། ཨུ་རུ་སུ། ཉི་ཧོང་། འབར་མ། དབྱིན་ཇི། ལ་སོགས་པ། ད་ལྟ་ད་འདི་ནང་ལ་ལུའུ་སུན་ཟེར་ཡང་འདྲ་བོ། སུའུ་ལུ་ཟེར་ཡང་འདྲ་བོ། ནན་ཀྲང་ཟེར་ཡང་འདྲ་བོ། ད་ཅིག་འདི་འདྲ་གི་རྒྱལ་ཁབ་ད་མང་པོ་ཅིག་འདི་ན་འཁོད་ཡོད། དེ་ནས་བམ་པོ་557་ནས་560་བར་དུ་ཡང་ཕྱི་རྒྱལ་གྱི་སྡེ་ཚན་དེ་ཡིན་ཡ་ཅིག་བམ་པོ་557་དེ་ཨ་ནི་དེ་ག་རེ་ཟེར། ཁྲི་ཁ། དེ་ནས་ད་རུའུ་ཧྥུ་ཟེར་ཡ་དང་། 558་དེ་ཧ་མོ་ལི་ཟེར་ཡ། 559་དེ་དེ་ད་ཤི་ལན་ཧྲན་ལ་སོགས་པ་རྒྱལ་ཁབ་ཁ་ཤས་ཅིག་བྱས། 558་ནས་ཀ་ལ་པ། པོ་ཉི། ལ་སོགས་པ། ད་འདི་ནས་ནི་ཅིག་ཀང་། ཧྥ་ལན་ཤི་ཟེར་ཡ་འདི་འདྲ་མང་པོ་ཅིག་བཀོད། ད་འདི་སྒང་ལ་ད་འདི་རེའུ་མིག་འདི་ལྟ་ཡོང་དུས་སྒང་ལ། ད་རེའུ་མིག་འདིའི་ནང་ལོགས་ནས་ཨ་ནི་ག་རེ་ཟེར། ད་གསལ་བོ་ཡིན་པ་དེ་མན་ཇུ་གི་དབང་སྒྱུར་བྱེད་ཡག་གི་ཁོ་རང་གི་ཞིང་ཆེན་དང་དངོས་སུ་དབང་སྒྱུར་བྱེད་ཡག་གི་ས་ཆ་དེ་ཚོ་ངོ་སྤྲོད་བྱེད་དུས་སྒང་ལ། དེ་ཚོ་གི་མིང་གི་སྔ་མ་དེ་ལ་ཨ་ནི་ཐོན་པུའུ་ཟེར་ཡ་ཚིག་དེ་སྦྱར་ཡོད་ཡ། ཐོན་པུའུ་ཟེར་ཡ་དེ་སྦྱར་ཡོད་ན་ཨ་ནི་ཁོ་རང་ཚོ་གི་ད་ག་རེ་ཟེར་དགོས་རེད། དབང་སྒྱུར་བྱེད་ཡག་གི་མངའ་ཁོངས་དེ་ལ་ཐོན་པུའུ་ཟེར་དེ་བརྗོད། ཡིན་ན་ཡང་ད་ཡང་ཁོ་རང་གི་མན་ཇུའི་སྐད་དེ་ལ་དབང་སྒྱུར་བྱེད་འདོད་ཡོད་ཡ། ཁོ་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། དབང་སྒྱུར་བྱེད་ཡག་གི་འཆར་གཞི་ཡོད་ཡ་དང་། ཁོ་རང་ཚོ་གི་དེ་འདྲ་གི་བསམ་བློ་འཁོར་ཡོད་ཡ་དང་། དེ་འདྲ་གི་བསམ་བློ་བཏང་བཞིན་པའི་ས་ཆ་དེ་ཚོ་ལ་ཡང་ཐོན་པུའུ་ཟེར་ཡ་དེ་བརྗོད་ཡོད་ཡ། ད་དཔེར་ན་ཧིན་དུ་སི་ཐན་ད་རྒྱ་གར་ལ་དང་ལྷོ་ཨེ་ཤི་ཡ་རྒྱལ་ཁབ་ཁ་ཤས་ཅིག་ལ་ཡང་དེ་བརྗོད་ཡོད་ཡ། ད་སོག་པོ་དང་། ད་ག་ནང་བཞིན་དེ་འདྲ་གི་ཐོན་པུའུ་ཟེར་ཡ་དེ། ཨ་ནི་ད་ནང་སོག་གི་ས་ཆ་དེ་ཚོ་ལ་ཐོན་པུའུ་ཐོན་པུའུ་ཟེར་ཡ་དེ་བརྗོད་ཡོད་ཡ། ད་སོ་སོའི་ཞིང་ཆེན་ནང་བཞིན་དེ་འདྲ་བཀོད་ཡོད་ཡ། དེ་འདྲ་རེད། དེ་འདྲའི་སྒང་ལ་ད་ང་ཚོ་གོང་ནས་བཤད་ཡ་ནང་བཞིན། ད་འདི་གཏན་འབེབས་རྒྱལ་ཁབ་ཀྱི་ནང་ལོགས་ལ་ད་ཧོ་ལན་ཌི་དང་ཨུ་རུ་སུ་དང་ཉི་ཧོང་དང་དབྱིན་ཇི་དང་། དེ་ཚོ་གི་དེ་ན་ཧྥ་ལན་ཤི་ད་ཧྥ་རན་སི་ལ་སོགས་པ་འདི་ཚོ་ཚང་མ་ནང་བཀོད་ཡོད་ཀྱི་དེ་འདྲ་ཅིག་རེད་ཤག་ད་འདིའི་ནང་ལོགས་ཀྱི་རེའུ་མིག་འདིའི་ནང་ལོགས་ཀྱི་ད་ཅིག་ཉེ་རིང་གི་ཚད་དེ་ཟིན་ནས་མར་ལྟ་ཡིན་ན། རྒྱ་ནག་ལ་དེའི་རིག་གནས་དེ་ཉེ་ཡ་དེ་ཚོ་ཨ་ནི་དང་པོ་བྲིས། ཨ་ནི་འབྲེལ་བ་ཐག་རིང་པོ་ཡོད་རྒྱུ་དེ་ཚོ་རྗེས་ལ་བྲིས། དེ་འདྲ་གི་ལུགས་སྲོལ་ཡོད་རྒྱུ་དེ་གཞི་བཞག་དེ་ཡང་དེ་སྒང་ལ། ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་མན་ཇུ་རྒྱལ་ཁབ་དང་གོང་མ་དེ་ཚོ་ཧང་སང་ཡག་གི་ཧམ་པ་ཆེན་པོ་ཡིན་པ། ཨ་ནི་ཁོ་རང་ཚོ་ད་ཅིག་གནམ་འོག་དབང་སྒྱུར་བྱེད་ཀྱི་ཡོད་ཡ་དེ་འདྲ་གི་འདུ་ཤེས་ཅིག་ཟིན་ནས། ཨ་ནི་ད་ཧྥ་ལན་ཤི་ལ་སོགས་པ་ཨ་ནི་དེ་འདིའི་དེབ་འདི་ནང་བཀོད་ནང་མར་ངོ་སྤྲོད་བྱས་ནས་ཐོན་གི་ཡོད་ཡ། ཁོ་ཚོ་གཏན་འབེབས་རྒྱལ་ཁབ་ཡིན་པ་དེ་འདྲ་བཀོད་ཡོད་རེད་ཟེར། དེ་རེད། ད་དཔེར་ན་འདི་ལུང་འདྲེན་དྲུག་པ་ནང་ལ་ག་འདྲ་བྱས། ད་དཔེ་མཚོན་ཅིག་དྲངས་པ་ཡིན་ན། ད་ཧྥ་ལན་ཤི་སྐོར་བྲིས་རྒྱུ་དེ། ཨ་ནི་ད་མིང་ཁྲིན་ཏུ་ཕལ་ཆེར་ཡིན་གྱི་རེད་ཟེར་གོ་འདུག་གང་ལྟར་ཀྱང་ད་ཁྲི་ལོ་13་གི་སྐབས་སུ། ཨ་ནི་ཁོ་རང་ཚོ་གི་ཕོ་ཉ་མངགས་ནས། ཕོ་ཉ་གི་མྱིང་ལ་ཁྱབ་བརྟན་མོ་འདྲ་བོ་ཅིག་བྲིས་འདུག་ད་དེ་ལ་སོགས་པ་གི་ཨ་ནི་ཕོ་ཉ་ངང་ནས་ཨ་ནི་འདི་ཚོ་ཡོང་ནས་ཨ་ནི་གཏན་འབེབས་བྱས་ཡ་རེད། དེ་མ་ཚད་ཨ་ནི་ཆོས་ལུགས་བྱས་ཡ་རེད། ཆོས་ལུགས་བྱས་ཡ་རེད། དེ་ནས་བཟུང་སྟེ་ཨ་ནི་ད་ལྟ་ཧྥ་ལན་ཞི་ཟེར་ཡ་འདི་གི་མིང་འདི་ད་ཐོག་མ་ཤེས་ཡ་རེད། ད་ད་ལྟ་གི་ད་ཧོང་ཁྲའོ་ཐུང་ཏེན་ཟེར་ཡ་གི་དེབ་འདིའི་ནང་ལོགས་ནས་ཁོ་རང་གི་རྒྱལ་ས་དེ་གི་མིང་ལ་པ་ལི་སི་བྲིས་འདུག་ཟེར། ད་ཡིན་རྒྱུ་དེ་ཕ་རེ་སི་དེ་པ་ལི་ཟེར་ཡ་དེ་ཁོ་ཚོ་དང་པོ་ཡིག་སྒྱུར་གྱི་དེ་སྒང་ལ་པ་ལི་སི་ཟེར་ཡ་དེ་འདྲ་བྲིས་འདུག་ཟེར། ད་འདི་ལྟ་ཡོང་དེ་སྒང་ལ་ཨ་ནི་ཆིན་སྲིད་གཞུང་གི་གོང་མའི་གཏན་འབེབས་བྱེད་རྒྱུ་གི་ལངས་ཕྱོགས་དེ་ག་རེ་རེད་ཟེར་ན། ཨ་ནི་ད་རྒྱལ་ས་པ་ལི་སི་ཡིན་པ། རྒྱལ་ས་ཕ་རེ་སི་ཡིན་པ་གི་ཧྥ་རན་སི་རྒྱལ་ཁབ་དེ་གི་མན་ཇུ་གོང་མ་ལ་ཨ་ནི་ཁོ་རང་ཚོ་ཆོས་ལུགས་ནང་རང་དང་ཟེར་ད་ཞུ་བ་བྱས་ནས་ཞུ་བ་ཕུལ་ནས་ཨ་ནི་གཏན་འབེབས་བྱས་ཡ་རེད། དེ་འདྲ་བཀོད་ཡོད་རེད། ད་འདི་ཕལ་ཆེར་ཧྥ་རན་སི་གི་ངོས་ནས་དེ་ཤེས་ཀྱི་ར་ཡོད་ཀྱི་མ་རེད་ཟེར་གྱི་འདུག་ཤེས་ཀྱི་ར་ཡོད་ཀྱི་མ་རེད། དེ་འདྲ་ངོས་འཛིན་ཡོད་པ་མ་རེད། ཨ་ནི་ཁོ་རང་ཚོ་ལ་ཅིག་མན་ཇུ་གོང་མ་གི་ཅིག་ཆོས་ལུགས་སྤྲད་དགོས་ཡ་ལ་སོགས་པ། དེ་འདྲ་ཅིག་དེ་འདྲ་གི་འབྲེལ་བ་ཟིག་ཡོད་པ་ད་ཁོ་རང་ཚོ་གི་ངོས་འཛིན་བྱེད་ཀྱི་མ་རེད་བ། དེ་འདྲ་རེད། ད་དེའི་ནང་ལོགས་ནས་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་དེའི་ནང་ལོགས་ལ་ད་དཔེ་དེ་མང་པོ་ཅིག་བཀོད་ཡོད་རེད། ཧོ་ལན་ཌི། ཨུ་རུ་སུ། ཉི་ཧོང་ལ་སོགས་པ། ད་རྒྱལ་ཁབ་འདི་ཚོ་ཚང་མ་ལ་དེ་འདྲ་ཧྥ་རན་སི་གི་ཚོར་བ་འདྲ་བོ་ཅིག་སྐྱེས་ཡོད་ཀྱི་རེད་སེམས་ཀྱི་ཟེར་དེ་འདྲ་འདྲ་བོ་བྲིས་འདུག་དེ་ནས། ད་ལྟ་གི་ད་ཅིག་མན་ཇུ་གཞུང་གི་ཡིག་ཆ་ཅིག་གོ་དེའི་སྒང་ལ་ཁོ་རང་ཚོ་ད་མན་ཇུ་གཞུང་གི་བྲིས་རྒྱུ་གི་ད་མིང་གི་ལོ་རྒྱུས་གི་ནང་ལོགས་གི་མཛེ་ནད་213། ད་དེ་ཚོའི་ནང་ལོགས་ལ་ཨ་ནི་མན་ལ་ཅ་ཟེར་ཡ་གི་ས་ཆ་དེའི་མིང་དེ་དེ་དང་ད་ལྟ་གི་ཕོར་ཅུ་གལ། ཧྥི་ལན་ཅི་ཟེར་ཡང་འདི་ཚོ་གི་རྒྱལ་ཁབ་གི་མིང་འདི་ཚོ་ཡར་མར་ནོར་ནས་དེ་འདྲ་ནོར་ཡོད་ཡ། དེ་གི་ཨ་ནི་དེ་ད་ཅ་ཆིང་གི་གཅིག་གྱུར་ལོ་རྒྱུས་ཟེར་ཡང་འདིའི་ནང་ལོགས་ནས་ཡང་ད་ལྟ་གི་ཧྥི་ལན་ཅི་ཟེར་ཡ་འདི་ཕལ་ཆེར་ཧྥ་ལན་ཤི། ཧྥ་ལན་ཤི་ཡིན་པ་ངོས་འཛིན་གྱིས་ཨ་ནི་དེ་བྱས་ནས་ཨ་ནི་ད་ཅ་ཆིང་སྐབས་ཀྱི་ཡིག་ཚང་དེའི་ནང་ལྟ་བུ་མཚོན་ན་མན་ཇུ་ལ་ཡང་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཅིག་གི་མང་རུ་འགྲོ་ཡོད་ཡ་དང་ཨ་ནི་གོང་མ་གི་སོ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 ་ལ་སེམས་གསོ་བྱས་ནས་ཡང་རྒྱལ་ཁབ་གཞན་དག་ཅིག་གི་སྐོར་ལ་གཏན་འབེབས་བྱེད་ཀྱི་ཡོད་ཡ་དང་ཁོང་མངའ་ཁོངས་ཡིན་ཟེར་ཡ་དེ་འདྲ་གི་ཅིག་ག་རེ་ཟེར་དགོས་རེད། ཧམ་སེམས་དེ་སྐོང་ཡོད་རེད་ཟེར་དེ་འདྲ་འདྲ་བོ་ཅིག་བྲིས་འདུག་དེ་འདི་སྒང་ལ་ད་ད་ལྟ་གི་རེའུ་མིག་ནང་ལོགས་ནས་བསྟན་ནང་བཞིན་ཡིན་ང་ཚོ་གི་ད་ཤིན་ཅང་དུམ་བུ་གི་འོག་ལ་ད་རྒྱལ་ཁབ་མང་པོ་ཅིག་གི་མིང་དེ་འདྲ་བཀོད་ཡོད་ཡ། ད་ཧ་ས་ཁི་སི་ཐན་ཡི་ཟེར་ཡ་ནི་ཧིན་རྡུ་སི་ཐན་ལ་སོགས་པ་ད་རྒྱལ་ཁབ་མང་པོ་ཅིག་བཀོད་ཡོད་ཡ། ད་དེ་ཚོ་དེ་རིང་གི་དཔེར་ན་པ་ཀི་སི་ཐན། ཨབ་གྷ་ནི་སི་ཐན། ཧ་ས་ཁི་སི་ཐན། ཨུ་ཛི་བེ་ཀི་སི་ཐན། ཐ་ཇི་ཀི་སི་ཐན། ཅེ་ཅི་སི་ཐན་ལ་སོགས་པ་ད་རྒྱལ་ཁབ་འདི་ཚོ་ཡིན་པ་ནི་ང་ཚོ་དཔེ་སྟོན་ནི་རྒྱ་ནག་གི་དཔེ་སྟོན་ནི་ད་དེ་སྒང་ལ་ནི་གསལ་བོ་རེད། ད་འདི་ཚོ་ཚང་མ་རྒྱ་ནག་གི་མངའ་ཁོངས་ཡིན་མིན་དང་མན་ཇུའི་མངའ་ཁོངས་ཡིན་མིན་ད་དེ་ཚོ་བཤད་མ་དགོས་པ་ཅིག་རེད། དེ་མ་ཚད་ཨ་ནི་ཁ་སང་དེ་རིང་རྒྱ་ནག་དམར་ཤོག་གཞུང་གིས་ཡང་འདི་ཚོ་ཁོ་རང་གི་མངའ་ཁོངས་ཡིན་ཟེར་དེ་འདྲ་ཚིག་གཅིག་ལ་བཤད་ཐུབ་ཀྱི་མེད་ཡ། ཨ་ནི་དེ་ཅིག་བདག་དབང་ཡོད་ཡ་ལ་སོགས་པ་ཨ་ནི་དེ་འདྲ་ད་བཤད་ཐུབ་ཀྱི་བཤད་ཕོད་ཀྱི་ཁོ་རང་ཡོད་མ་རེད་ཟེར་དེ་རེད། རྒྱུ་མཚན་ག་རེ་ན་པ་ཀི་སི་ཐན་ངོ་མ་དབྱིན་ཇི་གི་ལག་ནས་ཨ་ནི་རང་བཙན་ཐོབ་ཚར་རེད། དེ་ནས་ཨུ་རུ་སུ་གི་ཨ་ནི་ཧ་ས་ཁི་སི་ཐན། ཨུ་རུ་སུ་གི་ཧ་ས་ཁི་སི་ཐན་དང་ཨུ་ཛི་བེ་ཀི་སི་ཐན་དང་ཐ་ཇི་ཀི་སི་ཐན། ཅེ་ཅི་སི་ཐན་ཟེར་ཡ་འདི་ཚོ་ངོ་མ་ཨ་ནི་ར་ཤི་ཡ་གི་མངའ་ཁོངས་ནང་གཅིག་དེ་འདྲ་ཅིག་ཡིན་ན་ཡ་ད་སུ་ལེན་ཐོར་ཞིག་ག་འགྲོ་ནས་ཨ་ནི་ཁོ་རང་ཚོ་རང་བཙན་རྒྱལ་ཁབ་ཐོབ་ཡ་དེ་འདྲ་ཞིག་ཡིན། དེ་འདི་སྒང་ལ་ད་དེ་རིང་གི་ངོ་སྤྲོད་བྱེད་བཞིན་པའི་ཡིག་ཚང་འདིའི་ནང་ལོགས་ནས་ཨ་ནི་དུམ་བུ་སྤྱིར་བཏང་ཁོ་རང་གི་དབང་སྒྱུར་བྱེད་ཡ་གི་ཞིང་ཆེན་དེ་ཚོ་ལ་དུམ་བུ་ཟེར་ཡ་ཚིག་དེ་བརྒྱབ། ཡིན་ན་ཡང་དུམ་བུ་བརྒྱབ་ཡོད་ཡ་ཚང་མ་ཁོ་རང་མན་ཇུ་གི་མངའ་ཁོངས་རེད་པས་ཟེར་ན་ཡང་དེ་ཡ་ཁྱབ་གི་མེད་ཡ། ད་དཔེ་བཞག་ན་ད་ཤིན་ཅང་དུམ་བུ། ཤིན་ཅང་དུམ་བུ་ཅིག་ཤིན་ཅང་གི་ས་ཆ་ཁ་ཤས་ཅིག་ཁོའི་དབང་སྒྱུར་ལ་ཡོད་ཡ་ཅིག་ཡིན་ན་ལ་ཤིན་ཅང་དུམ་བུའི་མངའ་ཁོངས་ཀྱི་རྒྱལ་ཁབ་མང་པོ་ཅིག་ཡོད་ནི་ཚིག་གི་ནི་མན་ཇུའི་མངའ་ཁོངས་ལ་མ་ཡིན་པ་རྒྱ་ནག་མངའ་ཁོངས་མ་ཡིན་པ་དེ་གསལ་བོ་རེད། དེ་འདྲ་ཅིག་གོ་བྲིས་འདུག་ གོང་ད་ཡིན་ན་རེའུ་མིག་གོང་ནས་ངོ་སྤྲོད་བྱས་རེའུ་མིག་3ཚེག་2སི་ཟེར་ཡ་འདི་གི་ད་ཐིག་ཕྲེང་དང་པོ་ནས་ཐིག་ཕྲེང་བདུན་པ་གི་ས་ཆ་འདི་ངོ་སྤྲོད་བྱས་ཡ་ས་ཆ་འདི་ཚོ་ད་དོན་དངོས་སུ་ཨ་ནི་མན་ཇུ་གི་དབང་སྒྱུར་བྱེད་གི་ཡོད་ཡ་གི་ཁོ་རང་མན་ཇུ་གཞུང་གི་དབང་སྒྱུར་བྱེད་ཡ་མངའ་ཁོངས་རེད། ད་ཡིན་ན་རེའུ་མིག་གི་ད་ཐིག་ཕྲེང་15ནས་17གི་ད་གཏན་འབེབས་རྒྱལ་ཁབ་ཟེར་ཡ་གཏན་འབེབས་བྱེད་མཁན་རྒྱལ་ཁབ་ཟེར་ཡ་འདི་ཚོ་ད་དཔེ་དེ་ག་རེ་ཟེར་རེད། རྒྱ་ནག་གི་མངའ་ཁོངས་མ་ཡིན་པ་རྒྱ་ནག་གི་མངའ་ཁོངས་མིན་པ་དེ་ད་དཔེ་དེ་གསལ་བོ་འདྲ་བོ་རེད། ད་དེའི་བར་རོ་ནས་ད་རྙོག་དྲ་བྱུང་ཡ་དེ་ཨ་ནི་དེའི་བར་རོ་གི་ད་དཔེར་ན་ཐིག་ཕྲེང་བརྒྱད་པ་ནས་ཐིག་ཕྲེང་14འདིའི་བར་གི་ས་ཁུལ་དེ་ཚོ་ད་ག་རེ་ཟེར་རེད། ད་ཅིག་རྩོད་གཞི་བྱེད་དགོས་ཟེར་ན་ད་ཨ་ནི་བགྲོ་གླེང་བྱེད་དགོས་ཡ་དང་ཞིབ་ཏུ་ཞིབ་འཇུག་བྱེད་དགོས་ཡ་ས་ཁུལ་དེ་ཚོ་ཆགས་ཀྱི་ཡོད་རེད། ད་རེའུ་མིག་འདིའི་གི་ཐིག་ཕྲེང་རེ་རེའི་ནང་ལོགས་ནས་ས་ཁུལ་ངོ་སྤྲོད་བྱེད་ཡ། དེའི་ནང་ལོགས་ལ་ད་འཛམ་གླིང་གི་ཨ་ནི་རྒྱ་ནག་ཚུད་པའི་འཛམ་གླིང་གི་ཡོངས་གྲགས་ཀྱི་ད་ག་རེ་ཟེར། ད་རེས་ཁ་སང་དེ་རིང་ཨ་ནི་རྒྱ་ནག་གི་མངའ་ཁོངས་ར་ཨ་ནི་ཕྱི་རྒྱལ་རེད་ཟེར་ཡ་དེ་འདྲ་གི་དྲི་བ་དེ་གང་འདི་གང་ལ་ད་འདིའི་ནང་ལོགས་ཀྱི་དེབ་བཞི་བ་ནང་ལོགས་བཞི་བ་ནང་ལོགས་ཨ་ནི་རྒྱལ་ནང་དང་ཡང་ན་ཕྱི་རྒྱལ་ཟེར་ཡ་འདི་གོ་དགོས་རེད། དེ་འདི་གང་ལ་ད་ཐིག་ཕྲེང་དགུ་བ། 10པ། ཐིག་ཕྲེང་དགུ་བ་དང་10པ་གི་ནང་ལོགས་ན་ཡོད་ཡ་གི་ས་ཆ་དེ་ཚོ་ག་རེ་ཡིན་ན་ད་ཁ་སང་དེ་རིང་གསལ་བོ་ཡིན་ཡ་ཨ་ནི་སོག་པོ་རྒྱལ་ཁབ་ཕྱི་སོག་རྒྱལ་ཁབ་དེ་འདྲ་ཁོ་ཚོ་ས་ཆ་དེ་ཡིན་པ་དང་། ད་དེབ་བཞི་བ་ནང་ལོགས་དེ་ཡིན་པའི་ཆ་ནས་ཨ་ནི་དེབ་བཞི་བ་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ར་རྒྱལ་ནང་རེད་ཟེར་དུས་སྒང་ལ་ཕྱི་རྒྱལ་ཟེར་ཡ་དེ་གོ་དགོས་ཡ་བྱུང་བ་རེད། དེ་འདྲ་འདི་སྒང་ལ་ད་གོང་ནས་མར་ཞུས་པ་རུ་ད་ལྟ་ཡོང་དུས་སྒང་ལ་ད་ཕྱི་རྒྱལ་དང་རྒྱལ་ནང་དང་ཕྱི་རྒྱལ་ཟེར་ཡ་དེ་གོ་ཡོང་དུས་སྒང་ལ་ཨ་ནི་ཇ་ཆིང་སྐབས་ཀྱི་ད་ས་ཁུལ་ངོ་སྤྲོད་ཀྱི་བརྗོད་བྱ་ནང་ལོགས་ནས་ས་ཁུལ་ངོ་སྤྲོད་བྱེད་ཡ་གི་དེ་ལ་ཨ་ནི་ད་རིགས་གསུམ་འདྲ་བོ་ཅིག་ཡིན་ཐུབ་ཀྱི་ཡོད་ཡ། ཡིན་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར། སྡེ་ཚན་གསུམ་འདྲ་བོ་ཅིག་ཡིན་དགོས་འདུག་ཟེར། ད་དེ་ཐིག་ཕྲེང་དང་པོ་ནས་བདུན་པ་བར་དུ་ཨ་ནི་རྒྱལ་ནང་གི་རིགས་ད་ཚང་མ་རྒྱལ་ནང་གི་རིགས་ཡིན་པ། ཨ་ནི་ད་ག་ནང་བཞིན་དེབ་ལྔ་པ་ནང་ལོགས་ནས་གོ་ཡོད་ཡ་དེ་འདྲ། དེ་ནས་ད་ཐིག་ཕྲེང་15ནས་17ཕྱི་རྒྱལ་ད་དཔེ་དེ་ཕྱི་རྒྱལ་གཙང་མ་ཡིན་པ། ཕྱི་རྒྱལ་གྱི་ས་བོ་ཡིན་པ། ཕྱི་རྒྱལ་གྱི་སྡེ་ཚན་དེ་གཅིག་བྱས། ད་དེའི་ནང་ལོགས་ཀྱི་དེའི་དཀྱིལ་ན་ལྷག་བསྡད་ཡོད་ཡ་གི་ཐིག་ཕྲེང་བརྒྱད་པ་ནས་14བར་དུ། ཐིག་ཕྲེང་བརྒྱད་ནས་10བར་དུ་ཨ་ནི་ད་ལྟ་དེབ་བཞི་པ་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ཟེར་དེ་གོ་ཡ་དང་། དེ་ནས་ཐིག་ཕྲེང་13ནས་14གི་རྗེས་ཀྱི་ད་གི་དེབ་བཞི་པ་ནང་ལོགས་ལ་རྒྱལ་ནང་རེད་ཟེར་ཡང་དེ་གོ་ཡོད། དེ་འདི་སྒང་ལ་ད་དེ་འདྲ་ཡིན་དུས་སྒང་ལ་ད་ཐིག་ཕྲེང་བརྒྱད་པ་ནས་ཐིག་ཕྲེང་14འདི་ད་གསལ་བོ་མེད་ཡ་གི། ད་རྒྱ་ཡིག་ན་灰色区ཟེར་གི་འདུག་བ། ད་འདི་གསལ་བོ་མ་གསལ་བོ་བཟོ་དགོས་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། རྩོད་པ་ཡོད་ཡ་ཟེར་ན་འདྲ། དེ་ཅིག་གསལ་བོ་མ་ཆགས་ཡ་གི་ཨ་ནི་ས་ཁུལ་དེ་ཚོ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་རེའུ་མིག་3.2སི་གི་ཨ་ནི་ག་རེ་སྟོན་གི་ཡོད་རེད་ན། བོད་ཀྱི་སྐོར་དེ་ཨ་ནི་ཇ་ཆིང་གཅིག་གྱུར་ལོ་རྒྱུས་ཀྱི་དཀར་ཆག་སྐོར་སྟངས་ཀྱི་སྒང་ནས་ལྟ་ཡོང་དུས་སྒང་ལ་ཨ་ནི་གསལ་བོ་ཆགས་ཀྱི་ཡོད་ཡ་དེ། ཕྱིའི་རྣམ་པ་སྒང་ནས་ག་རེ་མཚོན་དགོས་རེད་ན། ཆིང་སྲིད་གཞུང་གིས་བོད་བོད་ཟ་འདོད་དང་བོད་དབང་སྒྱུར་བྱེད་འདོད་དང་བོད་ཁོ་ལ་དབང་ན་ཟེར་ཡ་དེ་འདྲ་གི་ཀུན་སློང་དང་དེ་འདྲ་གི་བསམ་བློ་ཡོད་རུང་། ཡིན་ན་ཡང་ཁོ་རང་གིས་གསལ་བོ་ཤེས་ཡ་ངོས་འཛིན་བྱེད་ཡ་དེ་ཨ་ནི་ཁོ་རང་མན་ཇུ་གི་བོད་དེ་མན་ཇུ་གི་དབང་སྒྱུར་དོན་དངོས་སུ་དབང་སྒྱུར་གི་འོག་ལ་མེད་ཡ་དེ་ཨ་ནི་གསལ་བོ་མཐོང་གི་ཡོད་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་བོད་ཟེར་ཡ་འདི་རེའུ་མིག་ནང་ཡེ་ཤུ་བྱེད་རྒྱུ་འདི་རེའུ་མིག་ལྟར་ན་ཨ་ནི་ཐིག་ཕྲེང་12ནང་ལ་སླེབས་ཀྱི་འདུག 12ནང་ན་ཡོད་རེད། དེ་འདི་སྒང་ལ་དང་པོ་དེ་ བོད་ཀྱི་སྒང་ན་ཡོད་ཡ་གི་ད་ཐིག་ཕྲེང་བརྒྱད་པ་གི། བརྒྱད་པ་བར་གི་ཨ་ནི་ས་ཆ་དེ་ཚོ་ག་འདྲ་ཅིག་རུང་དེ་གང་ལྟར་ཀྱང་ཨ་ནི་ད་རེས་ཚང་མ་ཡོངས་སུ་གྲགས་པའི་ཨ་ནི་ཕྱི་རྒྱལ་ཁབ་ཡིན་པ། ད་ཡོངས་གྲགས་ཀྱི་ཕྱི་རྒྱལ་ཁབ་ཡིན་པ་དེ་དང་། ཁ་བ་གི་ནང་ནས་ཁ་བ་དེ་བོད་ཀྱི་སྒང་ལ་ཡོད་ཡ་གི་ཐིག་ཕྲེང་དགུ་བ་བཅུ་བ་དེ་ཚོ་ཨ་ནི་ད་ཕྱི་སོག་སོག་པོ་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་པ། ཨ་ནི་ད་ག་ནང་བཞིན་རྒྱལ་ཁབ་སོག་པོ་རྒྱལ་ཁབ་ལྟ་བུ་མཚོན་ན་ཨ་ནི་རྒྱ་ནག་དམར་ཤོག་གི་རྦད་དེ་དགའ་བསུ་ཆེན་པོའི་སྒང་ནས་བསྟོད་པ་ཆེན་པོའི་སྒང་ནས་ཨ་ནི་རང་བཙན་བྱེད་གི་བཅུག་ཨ་ནི་རང་བཙན་བྱེད་གི་བཅུག་པ། རང་བཙན་ལ་རྒྱབ་སྐྱོར་བྱས། ཨ་ནི་དེ་མ་ཟད་ཨ་ནི་དེ་རིང་ད་དམངས་གཙོ་གི་རྒྱལ་ཁབ་ཅིག་ཆགས་བསྡད་པ་རེད་ཟེར། དེ་ད་ག་བ་དེ་ལྟ་བུ་མཚོན་ན་ཨ་ནི་ད་བོད་ཀྱི་སྒང་ལ་ཡོད་ཡ་གི་ཐིག་ཕྲེང་11གི་ས་ཁུལ་ཚོ། ངོ་སྤྲོད་ཀྱི་ས་ཁུལ་དེ་ཚོ་ཨ་ནི་ས་ཆ་དེའི་ནང་ལོགས་ཀྱི་ས་ཆ་ཁ་ཤས་ཅིག་ཨ་ནི་ཁ་སང་དེ་རིང་ཨ་ནི་ད་སོག་པོ་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཆ་ཆགས་ཡོད་པ་རེད། དེ་འདྲ་ཡིན་དུས་སྒང་ལ་ད་བོད་ཁོ་བོད་དཀར་ཆག་གི་སྒྲིག་སྟངས་ཀྱི་སྒང་ནས་ཨ་ནི་ད་བོད་དེ་མན་ཇུའི་མངའ་ཁོངས་མ་ཡིན་པ་དེ་ཅིག་ཆགས་ཀྱི་ཡོད་རེད། ད་གཉིས་པ་སྒང་ནས་ད་ལྟ་གི་ད་ཇ་ཆེན་གཅིག་གྱུར་ལོ་རྒྱུས་ཀྱི་འདིའི་རེའུ་མིག་འདི་ནང་དེ་རེད་སོང་ན་ཨ་ནི་ཐིག་ཕྲེང་བརྒྱད་པ་ནས་11བར་གྱི་ཕྱི་རྒྱལ་གྱི་ས་ཆ་དེ་ཚོ་གི་མིང་གི་སྒང་ལ་ཨ་ནི་ཁོ་ཐོམ་བུ་ཟེར་ཡ་དེ་བརྗོད་མེད་ཡ། ཐོམ་བུ་ཟེར་ཡ་དེ་བརྗོད་ཚུལ་མེད་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་ད་ག་ནང་བཞིན་ད་ཐིག་ཕྲེང་12པ་ནང་གི་བོད་ཟེར་ཡ་འདི་ལ་ཨ་ནི་ཇ་ཆེན་གཅིག་གྱུར་ལོ་རྒྱུས་ཀྱི་ནང་ལོགས་ནས་ནང་ལོགས་ལ་གོ་དུས་སྒང་ལ་ད་དང་པོ་དེ་ཨ་ནི་ཁོ་རང་མན་ཇུ་གི་ཞིང་ཆེན་སོ་སོ་ངོ་སྤྲོད་བྱེད་ཡ་ནང་བཞིན་ཐོམ་བུ་ཟེར་ཡ་དེ་གོ་མེད་ཡ་དང་། ཐོམ་བུ་གི་མངའ་ཁོངས་ཡང་མ་ཡིན་པ་ཐོམ་བུ་ཟེར་ཡ་གི་ཚིག་དེ་གོ་མེད་ཡ་དེ་གཅིག་རེད། གསུམ་པ་ད་ཨ་ནི་ད་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་གི་འདི་ཆིན་སྲིད་གཞུང་གི་ཨ་ནི་སྒྲིག་དུས་སྒང་ལ་སོ་སོ་གི་རང་བསྟོད་བྱས་ནས་སོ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 ་ལ་བསྟོད་པ་བྱས་ནས་ཨ་ནི་ད་ཅིག་ས་ཁུལ་གཞན་དག་བཙན་དབང་གི་མངའ་དབང་གཅིག་གྱུར་གྱི་དེའི་སྐོར་ལ་བསྟོད་པ་དང་། ད་ག་ནང་བཞིན་ས་ཆ་གཞན་དག་ལ་འཇིགས་སྣང་བསྐུལ་ཡ་གི་དེ་འདྲ་གི་དམིགས་ཡུལ་བཟུང་ནས་ཨ་ནི་དེ་འདྲ་བཀོད་རྒྱུ་གི་ཡིག་ཚང་ཞིག་རེད། དེ་འདྲའི་སྒང་ལ་དེའི་རྐྱེན་གྱིས་ད་ཁོ་རང་གི་ད་དབྱིན་ཇི་རྒྱལ་ཁབ་དང་ད་ཧྥ་རན་སི་དང་ཧོ་ལན་ད་ག་ནང་བཞིན་ད་ཨུ་རུ་སུ་ལ་སོགས་པ་ཨ་ནི་ཁོ་རང་གིས་ད་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན། ད་ཁ་སང་དེ་རིང་རྒྱ་ནག་དམར་ཤོག་གཞུང་གིས་བྱས་དེ་ན་བོད་ཀྱི་མིང་དང་ཆིན་ལ་གཏན་འབེབས་བྱས་ཙང་ཨ་ནི་ད་ཆིན་གྱི་ཆ་ཤས་ཡིན་ཟེར་གོ་རེད་བ། དེ་འདི་སྒང་ལ་ད་འདིའི་ནང་ལོགས་ལ་ད་གཏན་འབེབས་ཡིག་ཚང་འདིའི་ནང་ལ་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཟེར་དུས་སྒང་ལ་ད་རྒྱལ་ཁབ་འདི་འདྲ་མང་པོ་ནང་ལ་བཀོད་ཡོད་ཡ། མཐའ་མ་གོ་ད་དེ་རིང་གི་ད་པ་ཀི་སི་ཐན་དང་ཨུ་ཛི་པེ་ཀི་སི་ཐན་ལ་སོགས་པ་ཨ་ནི་ཁོ་རང་གི་ད་ཐོམ་བུ་ཟེར་ཡ་དངོས་སུ་དབང་སྒྱུར་གྱི་ཡ་ས་ཁུལ་ཡིན་ཟེར་དེ་འདྲ་གི་ཚིག་བེད་སྤྱོད་བྱས་ནས་ཐོམ་བུ་ཟེར་ཡ་དེ་འདྲ་སྦྱར་ཡོད་ཡ། དེ་ཡང་ཤིན་ཅང་གི་ཐོམ་བུ་གི་མངའ་ཁོངས་ཡིན་པ་འདྲ་རེད། དེ་འདྲ་བཀོད་ཡོད། ཡིན་ན་ད་དེ་འདྲ་གསལ་བོ་བཟོས་ནས་ཨ་ནི་ཁོ་རང་ཚོ་རྒྱལ་ཁབ་གཞན་དག་གི་མིང་དེ་གོ་སྟངས་ཀྱི་ལ་ཀ་ནས་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཡང་བོད་ཀྱི་སྒང་ལ་ཨ་ནི་བོད་ངོ་སྤྲོད་བྱེད་དུས་སྒང་ལ་ཐོམ་བུ་ཟེར་ཡ་དེ་གོ་མེད་ཡ་དེ་ཨ་ནི་གོ་མེད་པ་དང་ཨ་ནི་དེ་འདྲ་བྱས་ནས་ཨ་ནི་རབ་རིབ་བྱས་ནས་ཕར་ཅིག་སྒྲིག་བཞག་ཡ་དེ་འདྲ་ཅིག་ཡིན་པ། དེ་ནས་ད་བཞི་བ་ལྟ་བུ་མཚོན་ན་ཨ་ནི་ད་ང་ཚོའི་གྲལ་གསུམ་པ་ནང་བ་ནས་གསལ་བོ་ཆགས་ཡ་དེ། ད་མན་ཇུ་ཁོ་རང་ཚོ་གི་དངོས་སུ་དབང་སྒྱུར་དོན་དམ་པའི་དབང་སྒྱུར་བྱེད་ཡ་གི་ཞིང་ཆེན་སོ་སོའི་ཞིང་ཆེན་སོ་སོ་གི་མིང་གི་མཇུག་དེ་ལ་ཨ་ནི་ཐོམ་བུ་ཟེར་ཡ་དེ་བརྒྱབ་ཡོད། དེ་མ་ཚད་ཨ་ནི་ད་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་གི་ཨ་ནི་བོན་པོ་ད་བཅུ་ཕྲག་མང་པོ། ཁ་ཤས་ལ་དཔེ་དེ་བཅུ་ཕྲག་ཁ་ཤས་ལ་དཔེ་དེ་བོན་པོ་50གི་བརྗོད་བྱ་བཀོད་ནས་ཨ་ནི་ཞིང་ཆེན་སོ་སོ་ཡང་ན་ཐོམ་བུ་དེ་ངོ་སྤྲོད་བྱས་ཡོད་ཡ་དེ་འདྲ་གནས་སྟངས་རེད། ད་བོད་ཀྱི་སྐོར་ལ་བོན་པོ་གཅིག་མ་གཏོགས་ཡོད་མ་རེད། བོན་པོ་གཅིག་མ་གཏོགས་མེད་ཡ་དེ་ཨ་ནི་ག་རེ་ཟེར་དགོས་ནི་རེད། ཕྱི་སོག་སྤྱི་མཐུན་རྒྱལ་ཁབ་དང་ཧ་ས་ཁི་སི་ཐན་ལ་སོགས་པ་རྒྱལ་ཁབ་ཀྱི་བརྗོད་བྱ་དང་བལྟས་ན་ཡང་ཉུང་བ་ཡིན་དེ་འདྲ་ཆགས་ཡོད་ཡ་རེད། ད་འདི་རེའུ་མིག་ནང་ལོགས་ནས་རེའུ་མིག་ནང་ལ་བལྟ་ཡོང་དུས་སྒང་ལ་ཨ་ནི་ད་གསལ་བོ་ཆགས་ཡོད་རེད། བོད་ལ་བོན་པོ་གཅིག་མ་གཏོགས་ཡོད་མ་རེད། ད་ལྟ་ད་ཅིག་ནང་སོག་ཚོ་བོན་པོ་གཅིག་གསུམ་ཡོད་ཡ། ཨ་ནི་དེ་འདྲ་ད་བོན་པོ་མང་པོ། སོག་པོའི་སྐོར་ལ་བོན་པོ་མང་པོ་ཡོད་ཡ་དེ་འདྲ་རེད། ད་བོད་སྐོར་ལ་ཨ་ནི་ དེ་འདྲ་ད་བམ་པོ་གཅིག་གི་ནི་ངོ་སྤྲོད་བྱས་ཡོད་ཡ། དེ་སྤྱི་དང་བརྗོད་བྱ་དང་དེ་ཚོའི་སྒང་ནས་ད་ཡང་འདི་སྒང་ལ་ཡང་བོད་དེ་ད་རྒྱལ་ནང་གི་ཞིང་ཆེན་སོ་སོ་ཡང་ན་མན་ཇུའི་དབང་སྒྱུར་བྱེད་ཡ་ས་ཁུལ་དེ་ཚོ་དང་མ་འདྲ་ཡ་ཡིན་པ་དེ་གསལ་བོ་མཚོན་གི་ཡོད་རེད། དེ་གསལ་བོ་མཚོན་གི་ཡོད་རེད། དེ་གསལ་བོ་མཚོན་གི་ཡོད་རེད། ལགས་སོ། ད་དཔེ་དེ་དུས་ཚོད་ཞེ་པོ་འགོར་འདུག་དུས་ཚོད་ངས་དཔེ་དེ་བཤད་ཡ་མང་མ་བཤད་ཐོག་མ་བཤད་ཡི་སོང་ནས་དཔེ་དེ་དུས་ཚོད་མ་བལྟས་ནས་དུས་ཚོད་སྐར་མ་55འགོར་འདུག་དགོངས་དག་ད་དུས་ཚོད་དཔེ་དེ་ཞེ་པོ་འགོར་ཚར་འདུག་ཡིན་ན་ད་དེབ་འདིའི་གི་བརྗོད་བྱ་དཔེ་དེ་ཕུལ་མང་པོ་ཅིག་ཡོད་དུས་སྒང་ལ་ད་ད་རེས་ཕལ་ཆེར་ཚར་ས་མ་རེད། ཨ་ནི་འདི་ཚན་པ་གཉིས་རེ་ཡིན་ནི་ཨ་ནི་ངོ་སྤྲོད་བྱས་ན་ད་ཡོང་ས་མ་རེད། ད་དེ་འདི་སྒང་ལ་ད་དེ་རིང་ད་དེ་བྱས་ཨ་ནི་དེ་ནི་འདི་ནི་ཚན་པ་ཆུང་ཆུང་ཅིག་ངོ་སྤྲོད་བྱས། དེ་རྗེས་ནས་ད་སྡེ་ཚན་ག་རེ་ཟེར་དགོས་བདུན་ཕྲག་རྗེས་མ་ནང་བཞག་བྱས་ན། ད་མང་དྲགས་ན་ཡང་ཉན་མཁན་དེ་ཚོ་དཀའ་ངལ་འདྲ་བོ་ཅིག་འདུག་བ། དེ་ནི་ག་ལ་ད་ཅ་ཆིངས་གི་གཅིག་གྱུར་ཅ་ཆིངས་གཅིག་གྱུར་ལོ་རྒྱུས་ཟེར་ཡང་འདིའི་གི་བརྗོད་བྱ་གི་སྒང་ནས་དེབ་འདིའི་གི་ད་གོང་ནས་ང་ཚོ་དཀར་ཆག་གི་སྐོར་ལ་དབྱེ་ཞིབ་བྱས་རེད་བ། ད་འདི་ནི་བརྗོད་བྱ་གི་སྒང་ལ་སླེབས་ཡོང་དུས་སྒང་ལ་ད་བོད་ཨ་ནི་མན་ཇུའི་གི་མངའ་ཁོངས་མ་ཡིན་པ་ཨ་ནི་ད་གསལ་བོ་ཆགས་ཡོད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་ང་ཚོ་གོམ་གང་མདུན་སྤོས་གི་ཨ་ནི་ད་ཅ་ཆིངས་གཅིག་གྱུར་ལོ་རྒྱུས་གི་ནང་ལོགས་ལ་བལྟས་ཡོང་དུས་སྒང་ལ་ཁོ་བརྗོད་བྱ་གི་ནང་ལོགས་ལ་བལྟས་ཡོང་དུས་སྒང་ལ་ད་བརྗོད་བྱ་གི་ངོས་ནས་ད་ཆིང་སྲིད་གཞུང་གི་ཁོ་རང་ཚོ་གི་ངོས་འཛིན་དེ་ག་རེ་རེད་ཟེར་ན། སྐབས་དེ་ཨ་ནི་བོད་རྒྱ་ནག་གི་མངའ་ཁོངས་མ་ཡིན་པ། མན་ཇུའི་མངའ་ཁོངས་དབང་སྒྱུར་གྱི་མངའ་ཁོངས་མ་ཡིན་པ་གསལ་བོ་བཀོད་ཡོད་རེད། བདེན་དཔང་བྱས་ཡོད་རེད། ད་དེ་བདེན་དཔང་བྱེད་དགོས་ཡ་རྒྱུ་མཚན་ཨ་ནི་དོན་ཚན་གཉིས་ཆགས་ཀྱི་ཡོད་རེད། ད་གཤམ་གྱི་འདི་13། ད་འདི་དོན་ཚན་13པ་གི་ད་ཚན་པ་བཞི་བ་ནང་ལོགས་ནས་ཨ་ནི་གསལ་བོ་ཆགས་ཡ། ད་གཤམ་ནས་མར་ངོ་སྤྲོད་བྱེད་ཡོང་གི་རེད། གསལ་བོ་ཆགས་ཡ་ལ་ཨ་ནི་ཅ་ཆིངས་གཅིག་གྱུར་ལོ་རྒྱུས་གི་ཨ་ནི་ཁོ་རང་གི་ད་གི་སྒྲིག་སྟངས་དང་ཁོ་རང་གི་སྲོལ་རྒྱུན་གི་སྒྲིག་སྟངས་གི་ཚད་གཞི་ལྟར་སོང་ན། ཨ་ནི་ད་རྒྱ་ནག་གི་དོན་དངོས་སུ་དབང་སྒྱུར་བྱེད་མེད་ཡ་གི་མངའ་ཁོངས། དབང་སྒྱུར་བྱེད་ཀྱི་མེད་ཡ་གི་མངའ་ཁོངས་དེ་ཚོ་ངོ་སྤྲོད་བྱེད་དུས་སྒང་ལ། དེ་ཚོ་གི་ས་ཆ་དེ་ཚོ་གི་ནང་ལོགས་ལ། ག་རེ་ཟེར། རྒྱ་ནག་གི་དངོས་སུ་དབང་སྒྱུར་བྱས་ཡོད་ཡ་གི་མངའ་ཁོངས་དེ་ཚོ་ལྟ་བུ་མཚོན་ན། ཁོ་རང་ཚོ་གི་ད་ས་ཁུལ་སོ་སོ་གི་དུད་ཁྱིམ་མི་འབོར། ཞིང་ཆ་ཞིང་ཁྲལ་གི་གནས་ཚུལ་དེ་ཚོ་ཨ་ནི་བཀོད་ཡོད་པ་མ་ཟད། བཀོད་ཡོད་པ་རེད། དེ་མ་ཚད་ཨ་ནི་ད་དངོས་གནས་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་ས་ཁུལ་དེ་ཚོ་ལ་ད་གཟོད་ཨ་ནི་ཅིག་དུད་ཁྱིམ་དང་མི་འབོར་དང་ཨ་ནི་ཞིང་ཁྲལ་གི་གནས་ཚུལ་དེ་བཀོད་ཀྱི་ཡོད་རེད། དེ་ལས་ལྡོག་པ་གི་ས་ཆ་དངོས་སུ་དབང་སྒྱུར་བྱེད་ཀྱི་མེད་ཡ་དང་མངའ་ཁོངས་མ་ཡིན་པ་དེ་ཚོ་བཀོད་ཀྱི་ཡོད་པ་མ་རེད། ད་དཔེར་ན་བོད། དེའི་ནང་ལ་བོད་ཚུད་འདུག་རེད། བོད་དང་ཨ་ནི་ཕྱི་རྒྱལ་དེ་ཚོ་གཅིག་པ་རེད། ཚང་མ་ལ་ཨ་ནི་དུད་ཁྱིམ་གི་གྲངས་ཀ། མི་འབོར་གི་གྲངས་ཀ། ཞིང་ཁྲལ་གི་གྲངས་ཀ་བསྡུ་སྟངས་རིགས་ག་འདྲ་ཅིག་ཁྲལ་བསྡུ་གི་ཡོད། ཞིང་ལ་ཁྲལ་ག་འདྲ་བསྡུ་གི་ཡོད། དེ་ཚོ་གནས་ཚུལ་གཅིག་ཡང་ཡོད་མ་རེད། ད་ནང་བཞིན་ད་བོད་དེ་ཕྱི་རྒྱལ་ནང་བཀོད་ཡོད་ཡ་དང་གཅིག། གཉིས་པ་སྒང་ནས། ད་གཤམ་ནས་ང་ཚོས་ངོ་སྤྲོད་བྱེད་ཀྱི་རེད། ཡིན་རྒྱུ་ད་ཚན་པ་ནང་གཞན་དག་ནས་ཐོན་ཡོང་གི་རེད། ད་མན་ཇུ་ཆིང་གི་དངོས་གནས་དབང་སྒྱུར་བྱེད་ཡ་གི་ཁོ་རང་ཚོ་དབང་སྒྱུར་བྱེད་ཡ་གི་མན་ཇུ་གཞུང་གི་དབང་སྒྱུར་བྱེད་ཡ་གི་ས་ཆ་ལ་ཨ་ནི་ས་ཆ་དེ་ཚོ་ཅིག་དེ་ཚོ་ལ་ཨ་ནི་གཏན་འབེབས་བྱེད་ས་བྱེད་གི་འགྲོ་ཡ་གི་གཞུང་གི་གཞུང་ལམ་ཡིན་ཟེར། གཏན་འབེབས་གི་ལམ་ཀ་དེ་ཨ་ནི་གཏན་འབེབས་བྱེད་གི་མེད་ཡ་རེད། དེ་འདྲ་གི་ལམ་ཀ་ཁོ་རང་དགོས་གི་ཡོད་མ་རེད། ག་རེ་ཟེར་ན། དངོས་སུ་དབང་སྒྱུར་བྱེད་ཡ་ས་ཆ་དེ་ཚོ་ཁྲལ་སྤྲད་ཡ་མ་གཏོགས་དེ་ཚོ་གཏན་འབེབས་བྱེད་གི་འགྲོ་དགོས་གི་ཡོད་མ་རེད། མན་ཇུ་གཞུང་ལ་གཏན་འབེབས་བྱེད་དགོས་གི་ཡོད་མ་རེད། དེ་འདྲའི་སྒང་ལ་ཁོ་རང་ཚོ་ལ་ནི་གཏན་འབེབས་འགྲོ་ཡ་གི་ལམ་ཀ་གཞུང་ལམ་གཞུང་གི་གཏན་འབེབས་བྱེད་རྒྱུ་དེ་ཡོད་མ་རེད། དེ་མིན་ཆ་ནས་ད་འདི་ཅ་ཆིངས་གཅིག་གྱུར་ལོ་རྒྱུས་ཟེར་ཡ་འདིའི་ནང་ལོགས་ནས། ནི་ད་ཡོང་དུས་གསལ་བོ་ཡིན་པ་དེ་ཨ་ནི་རྒྱ་ནག་གི་སྐབས་དེ་ལ་དངོས་སུ་དབང་སྒྱུར་བྱེད་ཡ་ས་ཁུལ་དེ་ཚོ་ཚང་མ་ལ་ད་ལྟ་གཏན་འབེབས་བྱེད་གི་འགྲོ་ཡ་གི་གཏན་འབེབས་གི་གཞུང་ལམ་ཟེར་ཡ་དེ་ཡོད་མ་རེད། ད་ད་ལྟ་གི་ཀུན་ཏའོ་ཟེར་ཡ་གཏན་འབེབས་ བྱེད་གི་འགྲོ་ཡ་གི་ལམ་ཀ་ཟེར་ཡ་ཡང་ན་གཞུང་ལམ་ཟེར་ཡ་འདི་ཡོད་པ་ཚང་མ། འདི་བཀོད་ཡོད་པ་ཚང་མ་ཨ་ནི་ཕྱི་རྒྱལ་ཁབ་ཡིན་པ། ད་ཕྱི་རྒྱལ་ནང་ལ་དཔེར་ན་དབྱིན་ཇི། བོད་ལ་སོགས་པ་ལ་ད་གཟོད་ད་ཨ་ནི་ཁོ་རང་ཚོ་གཏན་འབེབས་བྱེད་གི་འགྲོ་དུས་སྒང་ལ་ལམ་ཀ་འདིའི་བརྒྱུད་ནས་འགྲོ་དགོས་ཟེར་ཨ་ནི་གཞུང་གི་གཏན་འབེབས་བྱེད་ཡ་ལམ་ཀ་ཡོད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་རེད། ལགས་སོ། ད་འདི་གང་ལྟར་ཀྱང་དེ་རིང་དེབ་འདི་ཆ་ཚང་ཡིག་ཚང་འདི་ངོ་སྤྲོད་བྱས་ད། འོ་ཡ། ད་དཔེ་དེ་དུས་ཚོད་ནི་ཞེ་དྲག་གི་འགོར་སོང་། དེ་འདི་སྒང་ལ་ད་ད་རེས་ཡིག་ཚང་འདི་ཆ་ཚང་ངོ་སྤྲོད་བྱས་མི་ཚར་ཡ་ད་དཔེ་དེ་གསལ་བོ་རེད། ད་ལྟ་འདི་བརྗོད་བྱ་མང་པོ་ཅིག་ལྷག་བསྡད་ཤག་དེ་འདི་སྒང་ལ་ད་འདིའི་བར་དུ་ངོ་སྤྲོད་བྱས། ད་འདིའི་བར་དུ་ངོ་སྤྲོད་བྱེད་ཡ་དེ་ཚོ་དེ་རིང་ད་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ཅ་ཆིང་། གོང་མ་ཅ་ཆིང་སྐབས་ཀྱི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་རེད། ད་གོང་མ་ཅ་ཆིང་གི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་ལ་ཨ་ནི་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་ཁོ་ད་མན་ཇུ་གི་སྐབས་ཀྱི་ཨ་ནི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་གི་ད་ཡིག་ཚང་ཆེན་པོ་ནས་ར་གསུམ་ཡོད་ཡ་ནང་ནས་ད་གསར་ཤོས་དེ་བརྗོད་བྱ་ཕུན་སུམ་ཚོགས་ཤོས་ཡོངས་གྲགས་ཀྱི་ད་དཔེ་དེ་ཚད་ལྡན་ལ་ཁས་འཛིན་མཁན་གྱི་ཁས་ལེན་མཁན་གྱི་དེ་འདྲ་གི་ཡིག་ཆ་ཅིག་ཡིན་པ་མ་ཚད། ཁོ་ལོ་ཚིགས་ཀྱི་ངོས་ནས་ཨ་ནི་ད་གསར་ཤོས་དེ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ཨ་ནི་གསར་ཤོས་དེ་ཡིན་དུས་སྒང་ལ་ད་ཅིག་མན་ཇུ་གཞུང་གི་ལངས་ཕྱོགས་དང་མན་ཇུ་གཞུང་གི་བོད་ཐོག་བོད་ཀྱི་སྐོར་ངོ་སྤྲོད་བྱེད་ཡ་དེ་ཚོ་ཨ་ནི་ད་གསལ་བོ་འདྲ་བོ་ཆགས་ཀྱི་ཡོད་ཡ་དེ་འདྲ་ཡིན་དུས་སྒང་ལ། ད་དེའི་ནང་ལོགས་ལ་ད་ཡོང་དུས་སྒང་ལ་ད་ད་ལྟ་གོང་ནས་དཀར་ཆག་གི་སྒང་ནས་ད་ཡོང་དུས་སྒང་ལ་ད་བོད་ཕྱི་རྒྱལ་ཡིན་ན་ཨ་ནི་རྒྱལ་ནང་ཡིན་ཟེར་ཡ་དེ་ཚོ་རབ་རིབ་བྱས་ནས་གསལ་བོ་མེད་ཡ་བྱས་ནས་ཨ་ནི་དེ་འདྲ་མར་བཀོད་བཞག་རེད། ད་བོད་དེ་མན་ཇུ་གི་ཞིང་ཆེན་སོ་སོའི་ནང་བཞིན་ཡང་བཀོད་ཡོད་མ་རེད། ཞིང་ཆེན་ནང་ལོགས་གཅིག་ཡོད་མ་རེད། དེ་དོན་ཚན་དང་པོ་བྱས། དོན་དག་གཉིས་པ་དེ་ཞིང་ཆེན་སོ་སོའི་གི་སྡེ་ཚན་དེའི་ནང་མ་གཅིག་མ་ཚད། ཨ་ནི་ཡང་ཅིག་མན་ཇུ་གཞུང་གི་སྐད་དུ་ད་དུ་དབང་སྒྱུར་བྱེད་འདོད་ཡོད་ཡ་དང་ཧམ་སེམས་བཅངས་ཡོད་ཡ་གི་ས་ཁུལ་མང་པོ་ཅིག་གི་མིང་བཀོད་ཡོད་རེད། དེ་ཚོ་ཡང་སོང་། དེ་ཚོ་ངོ་སྤྲོད་བྱེད་དུས་སྒང་ལ་ཐུང་པུ་ཟེར་ཡ་མིང་དེ་བསྒྱུར་ནས་ཨ་ནི་ཐུང་པུ། ད་དཔེར་ན་ཤིན་ཅང་ཐུང་པུ་ཟེར་ཡ་དེའི་མངའ་ཁོངས་ལ་ད་རྒྱལ་ཁབ་འདི་དང་འདི་འདྲ་ས་ཆ་འདི་འདྲ་མང་པོ་ཅིག་བཀོད་ཡོང་དུས་ལ་ད་རྒྱལ་ཁབ་མང་པོ་ཅིག་བཀོད་ཡོད་ཡ། ད་ཡང་ཐུང་པུ་ཟེར་ཡ་དེ་བཀོད་ཡོད་ཡོད་ཚང་མ་ཨ་ནི་མན་ཇུའི་མངའ་ཁོངས་རེད་པས་ཟེར་ན་ཡང་མིན་པ་དེ་གསལ་བོ་ཆགས་ཡོད་ཡ་དེ་འདྲ་གི་གནས་ཚུལ་ཅིག་ད་དཀར་ཆག་གི་སྒང་ནས་ལྟ་སོང་ན་དེ་འདྲ་འདྲ་བོ་ཅིག་ཆགས་པ། ད་དཀར་ཆག་གི་རིམ་པ་དེ་དེ་ནས་བཞག་ཨ་ནི་དེ་ནས་མར་ད་ག་རེ་ཟེར་རེད། བརྗོད་བྱ་གི་སྒང་ལ་མར་དངོས་སུ་སླེབས་ཡོང་དུས་སྒང་ལ་ད་གསལ་བོ་ཆགས་ཡ་དེ། ད་བོད་ནས་མན་ཇུ་གི་དབང་སྒྱུར་བྱེད་ཡ་དང་མན་ཇུ་གི་མངའ་ཁོངས་དེ་མ་ཡིན་པ་དེ་གསལ་བོ་ཆགས་དགོས། ད་གསལ་བོ་ཆགས་དགོས་ཡ་རྒྱུ་མཚན་དང་པོ་དེ་དེ་ད་གསལ་བོ་ཡིན་པ། ཨ་ནི་རྒྱ་ནག་ཁོ་རང་གི་དངོས་སུ་དབང་སྒྱུར་བྱེད་ཡ་ས་ཁུལ་དེ་ཚོ་ལ་དེ་ཚོ་ངོ་སྤྲོད་བྱེད་དུས་སྒང་ལ་དེའི་ནང་ལོགས་ལ་དུད་ཆེན། མི་འབོར། ཞིང་ཁྲལ། འདི་ཡ་དེ་ཚོ་བས་དེ་གནས་ཚུལ་ཚང་མ་གསལ་བོ་བཀོད་ཡོད་ཡ། ཨ་ནི་དེ་ལས་ལྡོག་སྟེ་ཕྱི་རྒྱལ་ཡིན་ན་དེ་ཚོ་བཀོད་མེད་པ། དེ་འདི་སྒང་ལ་བོད་ཕྱི་རྒྱལ་ནང་བཞིན་ཨ་ནི་དེ་ཚོ་གཅིག་ཡ་བཀོད་མེད་པ་དེ་དང་། གཉིས་པ་སྒང་ནས་ད་ཡིག་ཚང་དེ་ནས་གསལ་བོ་ཡིན་པ་དེ་ཕྱི་རྒྱལ་ཁབ་ཡིན་ན་ཨ་ནི་ཕྱི་རྒྱལ་ཁབ་ཚང་མ་ལ་ཨ་ནི་ད་མན་ཇུ་དང་མན་ཇུ་ལ་གཏན་འབེབས་བྱེད་ཀྱི་ཡོང་གི་ཡོད་ཙང་ཁོ་ཚོས་གཏན་འབེབས་བྱེད་ཀྱི་ཡོང་གི་ཡོད་ཟེར་གོ་རེད། ད་ཁོ་ཚོ་འབྲེལ་བ་བྱུང་བ་ཡིན་ན་ད་གཏན་འབེབས་བྱེད་ཡ་དེ་ལ་ཨ་ནི་གཏན་འབེབས་བྱེད་ཀྱི་ཡོང་མཁན་དེ་ཚོ་ལམ་ཀ་གཞུང་ལམ་དེ་གཏན་འབེབས་བྱས་བཞག་པ་རེད། ལམ་ཀ་འདི་ནས་བརྒྱུད་ནས་ཡོང་དགོས་ཟེར་དེ་ནས་གཏན་འབེབས་བྱས་ཡོད་རེད། ད་དེ་ཕྱི་རྒྱལ་ཚང་མ་ལ་མ་གཏོགས་ཡོད་མ་རེད། རྒྱ་ནག་ཁོ་རང་གི་དབང་སྒྱུར་བྱེད་ཡ་ས་ཆ་གི་ཁྲལ་སྤྲད་ཡ་མ་གཏོགས་གཏན་འབེབས་འགྲོ་དགོས་ཡོད་མ་རེད། གཏན་འབེབས་འགྲོ་དགོས་ཡོད་མ་རེད། གཏན་འབེབས་ཀྱི་ལམ་ཀ་ཡོད་མ་རེད། དེ་འདི་སྒང་ལ་ད་བོད་ལ་གཏན་འབེབས་འགྲོ་མཁན་གྱི་འགྲོ་ས་གི་ལམ་ཀ་དེ་གཏན་འབེབས་བྱས་ཡོད་རེད། ད་ལམ་ཀ་དེ་ཡོད་ཡ་དེ་ཕྱི་རྒྱལ་རེད། ད་ཕྱི་རྒྱལ་ནང་ལོགས་ནས་དཔེར་ན་དབྱིན་ཇི་དང་ད་ཨུ་རུ་སུ་དང་ཉི་ཧོང་ལ་སོགས་པ་ད་རྒྱལ་ཁབ་འདི་ཚོ་ཚང་མ་ཡོད་རྒྱུ་དེ་རེད། དེ་འདི་སྒང་ལ་ད་ག་རེ་ཟེར་རེད། འདི་བར་དུ་ད་ནི་ད་དཀར་ཆག་དང་ད་འདི་ཆིན་ཆེན་པོ་གཅིག་གྱུར་ལོ་རྒྱུས་ཅ་ཆིང་གོང་མ་གི་སྐབས་ཀྱི་ད་ཡིག་ཚང་དེའི་གི་ནང་ལོགས་ནས་འདིའི་གི་ད་དཀར་ཆག་དང་བརྗོད་བྱ་གི་སྒང་ནས་ཨ་ནི་བོད་དེ་ད་ཅིག་ག་རེ་ཟེར་རེད། དཀར་ཆག་གི་སྒང་ནས་བཀོད་དུས་སྒང་ལ་ཨ་ནི་གསལ་བོ་མེད་ཡ་རབ་རིབ་ཅིག་བཀོད། ཨ་ནི་བརྗོད་བྱ་གི་དངོས་སུ་ནང་མར་སླེབས་ཡོང་དུས་སྒང་ལ་ད་བོད་དེ་ཕྱི་རྒྱལ་ཡིན་པ་དེ་གསལ་བོ་ཆགས་ཀྱི་ཡོད་ཡ། དེའི་རིམ་པ་དེ་ད་ད་རེས་འདི་འདྲ་ངོ་སྤྲོད་བྱས། ཨ་ནི་བདུན་ཕྲག་རྗེས་མ་ནང་ལོགས་ལ་ངོ་སྤྲོད་བྱེད་དུས་སྒང་ལ་ད་ཡིག་ཚང་དེའི་ནང་ལོགས་ནས་ནི་ཨ་ནི་ད་རྒྱ་ནག་གི་དབང་སྒྱུར་བྱེད་ཡ་གི་ས་ཁུལ་དེ་ཚོ་གི་ཞིང་ཁྲལ་དེ་ག་འདྲ་བཀོད་ཡོད་ཡ། ཨ་ནི་ལུང་འདྲེན་དང་བཅས་ནས་ཨ་ནི་དེ་ལ་དབྱེ་ཞིབ་དང་བཅས། དེ་ནས་ད་ག་ནང་བཞིན་ད་གཏན་འབེབས་བྱེད་ཀྱི་ཡོང་མཁན་གྱི་རྒྱལ་ཁབ་དེ་ཚོ་ལ། དགོངས་དག་ལམ་ཀ་གཏན་འབེབས་བྱས་ཡོད་ཡ། གཏན་འབེབས་བྱས་ཡོད་ཡ། གཞུང་ལམ་འདི་ཡིན་གཅིག་མིན་གཉིས་བརྒྱུད་དགོས་ཟེར་ཡ་དེའི་སྐོར་དེ་དང་བྱས་ནས་ཨ་ནི་དེ་འདྲ་ངོ་སྤྲོད་བྱས་ནས་ཨ་ནི་ དེ་འདྲ་ངོ་སྤྲོད་བྱས། དེ་ནས་མཐའ་མཇུག་གི་ཚན་པ་དེའི་ནང་ལོགས་ལ་ཨ་ནི་ས་ཁྲ་གཅིག་དང་སྦྱར་ནས་ཨ་ནི་བོད་ཁོ་ཁོ་ལ་ངོ་སྤྲོད་བྱས་དེ་འདྲ་རེད། དེ་འདི་ག་ལ་ད་ད་རེས་བརྗོད་བྱ་འདི་ཡིག་ཚང་འདི་ཆ་ཚང་ངོ་སྤྲོད་བྱས་ཡ་ཚར་མ་སོང་། ཨ་ནི་དུས་ཚོད་ནི་ཞེ་པོ་འགོར་སོང་། ཨ་ནི་དགོངས་འགལ་མེད་པ་བྱས། ཨ་ནི་རྗེས་མ་བདུན་ཕྲག་ནང་མཇལ་ཡོང་། ཨ་ནི་ཚང་མ་གཟའ་མཇུག་སྤྲོ་བོ་ཅིག་ཡོད་ཡ་གི་སྨོན་ལམ་དང་བཅས་ནས་ཨ་ནི་བཀྲ་ཤིས་བདེ་ལེགས།